དྲ་ཕྱོགས་ཀྱི་ཐོག་ལ་སྐད་ཆ་ཅི་འདྲ་མི་འདྲ་སྐད་ཆ་བཟོ་རུ་དེ་འདྲ་ཁ་ཤས་ཅིག་བཤད་ཐུབ་ན་ཟེར་སྐད་ཆ་ཅིག་བྱུང་སོང་། བྱས་ཙང་དེ་ཡིན་ཙང་ཨ་ནི་རྒན་ལགས་འདུག་སེ་འབྲེལ་བ་བཟོས་པ་ཡིན། ཨ་ནི་ད་རེས་འདི་ལྷོད་ལྷོད་འདྲ་ཞིག་ནས་རྒན་ད་རྒྱུན་རིང་པོ་ཞེ་པོ་ཅིག་མཇལ་མ་སོང་། ཨ་ནི་ད་རེས་འདི་དྲ་ཕྱོགས་ཀྱི་ཐོག་ལ་ཡང་ང་ཚོ་འདི་སྐད་ཆ་མ་བཤད་ནས་རྒྱུན་རིང་པོ་ཞེ་པོ་ཅིག་འགྲོ་སོང་། འདི་རྗེས་ལ་ཨ་ནི་རྒན་ལགས་བཀྲ་ཤིས་བདེ་ལེགས་དང་ཨ་ནི་འཚམས་འདྲི་མང་པོ་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ། རྒན་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་གི་སྐུ་ངོ་བསོད་ནམས་རིན་ཆེན་དང་ད་རྒན་བཀྲ་ཤིས་དོན་གྲུབ་ལགས་དང་ཨ་ནི་མཚན་ཉིད་ལྷན་རྒྱས་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ་རྒན། ཨ་ནི་ཁ་སང་ད་དམིགས་བསལ་གྱི་ང་ཚོ་ཅིག་དོན་དག་ཆེན་པོ་འདྲ་དེ་འདྲ་གས་ཞུ་ཡ་མེད། སྤྱིར་བཏང་ད་རེས་ཁ་སང་ངས་རྒན་ལ་ཞལ་པར་ཕུལ་དུས་དེ་ད་རེས་རྒན་ཏོག་ཙམ་ལྷོད་ལྷོད་འགྲོ་ཡོད་གསུངས་དུས་ཨ་ནི་ངས་ཏག་ཏག་རེད་ཤག་ཟེར། ང་ཡང་ནི་ཉིན་མོ་གཉིས་གསུམ་ཅིག་གུང་སེང་ལས་ཀ་གུང་སེང་བྱས་ཨ་ནི་དེ་འདྲ་ཟིན་སྐད་ཆ་འདྲ་བཤད་དུ་བྱུང་སོང་། འོ་ལགས། དེ་ནི་གལ་ཆེན་པོ་འདྲ་གས་མེད། ཡིན་ནའི་ད་ངས་ག་རེ་ཞུ་དགོས་བསམ་ཟེར་ན་རྒན་ལགས་དེ་འདྲ་ཆུང་ཆུང་འདིར་ད་ཆུང་ཙག་ཟེར་དགོས་རེད་ཟེར་དགོས་ཀྱི་ཡོད་ན་དེ་འདྲའི་ཁ་ཤས་ཅིག་ཞུ་དགོས་བསམ་སོང་། ག་རེ་ལབ་ན། ད་ཁ་སང་དེ། སྤྱིར་བཏང་ད་ངས་འདུག་ཟེར་དུས་སྐོར་ལ་2021གི་སྤྱི་ཟླ་6པ་ནས་རྒྱལ་བ་རིན་པོ་ཆེ་གིས་ཅིག་ད་བཀའ་མོལ་དེ་ད་འདི་ཚང་མ་འཛམ་བུ་གླིང་མི་ཚང་མ་མཁྱེན་དེ་རེད། དེ་གསུངས་པ་ནས་བཟུང་སྟེ་ད་ལྟ་བར་དུ་ཕལ་ཆེར་ད་ལོ་5ཙམ་འགྲོ་གི་འདུག་རེད་པ། ལགས་རེད། ལོ་5མ་ཟིན་ཙམ་ཅིག་འགྲོ་གི་འདུག་དེའི་རིང་ལ་ང་ཚོ་ཡིན་ནའི་དམིགས་སུ་བཀར་ནས་ཨ་ནི་ཕ་གིར་ཅིག་མཛུབ་གུ་བཙུགས་ནས་སྐད་ཆ་བཤད་དགོས་ཡ་དེ་འདྲ་གལ་ཏུ་བྱས་ཡོད་མ་རེད། ད་ད་རེས་འདི་ཡང་དམིགས་བསལ་གྱིས་ང་ཚོ་ད་འདི་ཆོས་སྐྱོང་བསྟན་ཆོས་དང་འབྲེལ་བའི་ཐོག་ནས་ཨ་ནི་དེ་འདྲའི་གི་བློ་ངར་ཆེན་པོ་གི་འཐབ་རྩོད་དེ་འདྲ་མེད་པ། ལྷག་པར་དུ་བོད་ཕྱི་ནང་ག་ས་ག་ལ་གང་ག་ལ་གང་འཚམ་ཁ་ཁུ་སིམ་པོ་འདྲ་པོ་ཅིག་ཆགས་རེད། ད་རེས་དམིགས་སུ་བཀར་ནས་ད་ཁ་སང་དེ་སྤྱི་ཟླ་5པའི་གི་ཚེས་པ་2ཀྱི་ཉིན་མོ་དེ་དགའ་ལྡན་ཕོ་བྲང་གི་ཤོག་ལྷེ་གསུམ་ཞེས་པ་ཡི་གེ་འདྲ་པོ་ཅིག་བཀྲམ་སོང་། བྱས་ཙང་དེ་ཡིན་ཙང་ཨ་ནི་དེ་འདྲའི་ད་ཕལ་ཆེར་ཟླ་བ་གཅིག་ལྷག་ཙམ་ཕལ་ཆེར་ཟླ་བ་གཅིག་མ་ཟིན་ཙམ་འགྲོ་གི་འདུག་བྱས་ཙང་ང་ཚོ་འདི་བལྟས་བསྡད་པ་ཡིན། ཨ་ནི་དེའི་ཐོག་ལ་ད་ཁོ་ཚོ་གི་བསྐྱར་དུ་འདི་འདྲའི་ཅིག་བཀྲམ་ཡག་གི་ཨ་ནི་རྒན་གྱི་འདི་གི་ཁོ་ཚོ་གི་དགོས་པ་འདྲ་པོ་དེ་ག་རེ་ཡིན་ན། ཨ་ནི་དེ་ག་ནང་བཞིན་གྱི་ད་ཁོ་ཚོ་འདི་ཡང་བསྐྱར་དུ་འདི་འདྲའི་ཅིག་བཀྲམ་ནས་འདིར་ཁོ་ཚོ་གི་དམིགས་ཡུལ་རོ་ཅིག་ཅིག་འདྲ་ག་ཟེར་དགོས་རེད། ཁོ་ཚོ་དམིགས་ཡུལ་རོ་ཅིག་ག་ལ་གང་འཚམ་འགྲོ་སོང་འདྲ་པོ་རྒན་གྱིས་འདི་འདྲའི་རེ་དགོངས་ཀྱི་ཡོད་ན། ཨོ་ལགས་སོ་ལགས་སོ། རྒན་བཀྲ་ཤིས་དོན་གྲུབ་ལགས། དེ་མ་གཞི་ཡི་གེ་དེ་ཁ་སང་ངས་ཚར་གཅིག་ད་ལྟ་ཡ་བྱུང་། ཤོག་བུ་གསུམ་ཡོད་མཁན་ཅིག་འདུག་བ། ལགས་སོ་རྒན། ལྟ་སོང་། ངས་ལྟ་དུས་ཁོ་རང་ནས་ལམ་སང་ཚོར་བ་ཅིག་སླེབས་སོང་ང་ལ། ལགས་སོ། ད་ཅི་ཆེ་མེད། ད་ཁོ་ཚོ་གི་དེ་མ་བིན་བཤད་ནས་མ་བིན་རང་རེད་བསམ་བསམ་བྱས། ད་ཆོག་ད་མི་འདུག་དེ་ག་ཟེ་རེད། ད་ཁོ་རང་ཚོ་དེ་གཅིག་རེད། དེ་ཡིན་ན་ད་ཅིག་བོད་མི་རིགས་མ་འོངས་པ་ལ་བསམ་བློ་མ་བཏང་ནས་བོད་མི་རིགས་ལ་གནོད་ཡས་ཀྱི་ལས་ཀ་ཅིག་རེད་མ་གཏོགས་ཅིག་གི་ཡག་ག་ད་རེད་བསམ་བསམ་ཚོར་བ་ཁྱོན་ནས་སླེབས་མ་སོང་། ལགས་སོ། ཨ་ནི་ད་དུང་ང་རང་ཡ་སེམས་ལ་ཡ་གད་མོ་ལངས་ཡ་བཟོ་འདྲ་དེ་འདྲ་དྲན་ཡ་ཅིག་ལ་ཡ། ཨོ་ད་དཀོན་མཆོག་ཁོ་ཚོ་ད་རྒྱལ་བ་རིན་པོ་ཆེ་བེད་སྤྱོད་ཞེ་པོ་བཏང་ཡ་དེ་ཆགས་བཞག་ད་རྒྱལ་བ་རིན་པོ་ཆེ་ད་ལྟ་ཅི་ད་ཨ་རི་དངོས་གནས་དྲང་གནས་གསོན་པོ་ར་ཅིག་བཞུགས་ཡོད་ཡིན་ན་མེད་ན་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ཧ་གོ་ཡ་མི་འདུག་ད་རྒྱལ་བ་ལྔ་པ་གི་དགོངས་པ་རྫོགས་ནས་ལོ་18རིང་ག་ལ་རྫུན་མ་རྐྱང་རྐྱང་བཏོན་མི་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དེ་ཚོ་བཙུགས། མཇལ་ཁ་དེ་ཚོ་བཏང་། བཀའ་རྩ་ཁྱབ་བསྒྲགས་དེ་ཚོ་གང་ག་རྒྱལ་བ་ལྔ་པའི་མིང་ཐོག་ནས་བྱས་དེ་འདྲས་རྐྱང་རྐྱང་བྱས་བསྡད་ཡོད་རེད། དེ་ཚོ་དེ་འདྲས་བྱས་བསྡད་ཀྱི་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲས་དྲན་སོང་ཨ། ལགས་སོ་རྒན། ད་དེ་རྒྱལ་བ་ལྔ་པ་ཚད་མ་རེད། རྒྱལ་བ་དྲུག་པ་ཁ་ཐུག་ལ་ཡང་བཀའ་རྩ་རྫུན་མ་རྐྱང་རྐྱང་བཀྲམ་བཞག་ཡོད་རེད། ད་དེའི་མཇུག་ལ་རྒྱལ་བ་སྐུ་ཕྲེང་རིམ་བྱོན་མང་པོ་ཅིག་གི་ཐོག་ལ་ཁོ་རང་ཚོ་གི་ནང་ལོགས་དེ་ནས་རྫུན་མ་རྐྱང་རྐྱང་བཟོས་ནས་ད་དེ་དེ་དུས་ད་སྐུ་སྒེར་ཡིག་ཚང་ཟེར་དམིགས་བསལ་ཟེར་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ད་དེ་འོག་གི་དགའ་ལྡན་ཕོ་བྲང་གི་ལས་བྱེད་དེ་ཚོ་ད་དེ་ཚོ་ཁ་འདོན་བྱས་ནས་དེ་འདྲས་རྐྱང་རྐྱང་བཀྲམ་སྟེ། དེ་འདྲས་བཀྲམ་བསྡད་ཀྱི་མེད་འགྲོ་བསམ། ན་ནིང་ཀོ་ལི་གྷལ་ལ་ཡང་རྒྱལ་བ་རིན་པོ་ཆེའི་བཀའ་སློབ་རྫུན་མ་ཅིག་བཀྲམ་སོང་ཨ། ལགས་སོ་རྒན། འོ་དེ་བཟོ་འདྲ་བྱས་ནས་བྱེད་བསྡད་ཀྱི་མེད་འགྲོ་བསམ། ད་ཁྱབ་ཁྱབ་ཡོད་པ་ཅིག་ད་མཐོང་གི་མི་འདུག་གྲུབ་འབྲས་ཐོན་པ་ཅིག་ག་གེ་གེ་མཐོང་གི་མི་འདུག་ད་ང་རང་ཚོ་བོད་མི་མང་ཚོ་དངོས་གནས་དྲང་གནས་ཀྱི་བོད་མི་རིགས་ལ་ཤ་ཚ་ཡོད་མཁན་ཅིག་ཡིན་པ་ཡིན་ན་ནི་ད་ལས་ཀ་དེ་ཚོ་དྲང་དེ་ཚོ་དཔེ་དེ་མ་རབས་སྤྱོད་པ་ངན་པ། བོད་མི་རིགས་ལ་གནོད་ཡ་དངོས་གནས་སྨོན་ལམ་ལོག་པ་གི་ལས་ཀ་རང་རེད་མ་གཏོགས་ཅིག་གི་དེ་མ་རེད་བསམ་བསམ་ཅིག་བསམ་ཡོད་ཚང་མ་ལོག་ལ་དེ་འདྲས་འདུག་བ། ལགས་སོ། དེ་ཡིན་དུས་གང་ལ་ཁོང་ཚོ་དེ་ལ་ནུས་པ་ཐོན་ཡ་ཟེར་ག་གེ་མི་འདུག་མ་གཞི་ནས་དེ་སྐུ་སྒེར་ཡིག་ཚང་གི་ད་དེ་ལས་ཀ་སྐུ་སྒེར་ཡིག་ཚང་སྐུ་སྒེར་ཡིག་ཚང་ཟེར་ན་ད་དེ་མཛུབ་གུ་བཙུགས་ས་མེད་པ་བྱས་དེ་ནས་འགྲིག་གི་མི་འདུག་ངས་ཁ་སང་དེ་སྔོན་ལ་ལྷ་ས་ལ་ང་ཚོའི་རྡོ་རྗེ་སྤུན་གྲོགས་ཚོ་ཁ་ཤས་ལ་བཀའ་མོལ་ཞུ་བ་དེ་ཁ་ཐུག་ལ་ཞུ་བ་ནང་བཞིན་རེད། ད་གཙོ་བོ་དེ་ཟམ་གདོང་རིན་པོ་ཆེ་ལ་ཐུག་བསྡད་འདུག་བ། ཟམ་གདོང་རིན་པོ་ཆེ་དེ་དཔེ་སྨོན་ལམ་ལོག་པ་བྱས་ནས་དེ་གི་དེ་བྱས་ནས་ད་ཟམ་གདོང་རིན་པོ་ཆེ་གིས་ད་ཅིག་ངས་ཁ་སང་སྔས་མ་བཤད་པ་ཏག་ཏག་རེད་གི་འདུག་བ། རྒྱུད་སྟོད་གྲྭ་ཚང་གི་གསུང་ཆོས་གནང་ནས་བྱིན་རླབས་འཇུག་ཡས་དེ་ལ་ད་ཁ་སང་རེད་འདུག་ག་ལ་རྒྱུད་སྟོད་ནང་ལ་དགེ་བཤེས་ཚོ་བང་བསྒྲིགས་ནས་ཡང་མནའ་སྐྱེལ་བཅུག་བསྡད་དེ་རེད་འདུག་བློ་གསལ་གླིང་ལ་ཁ་སང་ཡང་ཀོ་ཕི་ཤོབ་ཡིན་ན་ཅིག་ག་རེ་ན་ཅིག་བཙུགས་ནས་ཡང་དོལ་རྒྱལ་བསྟེན་མཁན་ཚེ་འདི་དང་ཕྱི་མ་འབྲེལ་བ་བྱེད་ཀྱི་མེད་ཟེར་དེ་ལ་མ་ཡོང་རོགས་བྱེད་ཟེར་ཡི་གེ་གསར་པ་སྦྱར་བསྡད་དེ་འདྲ་ངས་གོ་སོང་། ལགས་སོ། འོ་གནས་ཚུལ་དེ་ཚོ་ལ་ལྟ་ཡོང་དུས་སྒང་ལ་གཙོ་བོ་དེ་ད་ཟམ་གདོང་གི་བྱིན་རླབས་སུ་སུ་ལ་འཇུག་ཡོད་ན་འོ་ད་དེ་རྗེས་འབྲང་དེ་གི་བྱེད་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་མཐོང་ཡོང་གི་འདུག་བྱས་ཙང་དེ་ཡིན་དུས་སྒང་ལ་ད་ཟམ་གདོང་དེ་རིན་པོ་ཆེ་དེ་གཅིག་བྱེད་དུས་སྒང་ལ་དངོས་གནས་ང་ཚོ་བོད་སྤྱི་པ་ལ་སྨོན་ལམ་ལོག་པ་བཏབ་བཞག་པ་འདྲ་ཅིག་མེད་འགྲོ་བསམ་གྱི་འདུག་སྔས་མ་ཁོ་རང་དེ་དགེ་ལུགས་ཀྱི་ལས་ཀ་བྱེད་པའི་ཁ་ཐུག་ལ་དགེ་ལུགས་ཟེར་དགེ་ལུགས་ཀྱི་མ་དགོན་ཟེར་ཅིག་ད་དེ་ཚོ་སྒང་ག་ལོ་པའི་བོང་གུ་བོང་རྐྱང་བཟོས་རྩ་མེད་བཏང་། ལ་དྭགས་བ་ཀུ་ལ་རིན་པོ་ཆེ་སྐད་ཤོར་དགོས་ཡས་བཟོས། ཨོ་ད་དེ་འདྲའི་བྱས་ནས་བྱས་པ་རེད། ད་དེ་གི་མཇུག་དེ་ལ་ཡ་ད་བོད་ཀྱི་ད་ཅིག་བཀའ་བློན་ཡིན་ན་བཀའ་བློན་ཁྲི་པ་ཡིན་ན་ག་རེ་ཡིན་ན་ཅིག་བྱས་པའི་ཁ་ཐུག་ལ་ད་ཡང་ཡིག་ཆ་འདྲ་མི་འདྲ་ཅིག་བཟོས་བྱས་ནས་ཡར་བཏང་མར་བཏང་བྱས་ནས་དེ་ནི་བོད་དེ་མིང་མེད་ཤུལ་མེད་བཏང་ཡས་ཀྱི་ལས་ཀ་ཅིག་བཟོས། ད་ག་ནང་བཞིན་གྱི་ད་ཁོ་རང་ཡོད་བསྡད་པའི་རིང་ག་དེ་ལ་ཡ་ཅིག་འདྲ་མི་འདྲ་ཅིག་བྱས་ནས་ད་གང་ལྟར་བོད་དེ། ཕར་བལྟས་དུས་སྒང་ལ་ང་ཚོ་གི་ང་རང་ཚོ་གི་ད་མ་ཤེས་དེ་ཡོང་བ་ཅིག་དང་ཕྱི་གི་དགྲ་ནང་གི་དགྲ་གསང་བའི་དགྲ་ཟེར་ཡོད་བ། གསང་བའི་དགྲ་ཟེར་མཁན་དེ་དངོས་གནས་ངོས་ཟིན་ཁག་པོ་ཞེ་པོ་ཅིག་ཡོད་རེད་བ། ལགས་རེད། གསང་བའི་དགྲ་ཟེར་མཁན་དེ་ཕར་ལྟ་དུས་སྒང་ལ་དཔེ་ཞེ་པོ་ཅིག་རེད་ཤག་བསམ། ཨའོ་འདི་ད་ང་ཚོ་ལ་བོད་སྤྱི་པ་ལ་ཕན་ཐོགས་མཁན་ཤ་ཚ་ཆེན་པོ་ཡག་པོ་ཅིག་རེད་ཤག་བསམ། བསམ་བློ་ཞིབ་ཏུ་བཏང་ཡོང་དུས་སྒང་ལ་ཕུགས་ཕུགས་ལ་ཡ་གནོད་ཡ་རྐྱང་རྐྱང་གི་ལས་ཀ་བྱེད་བསྡད་མཁན་དེ་ད་དེ་འདྲ་ཅིག་ལ་ཡ་གསང་བའི་དགྲ་ཟེར་དགོས་རེད་བ། ལགས་སོ། བྱས་ཙང་ངས་བསམ་དུས་སྒང་ལ་ཡང་ཟམ་གདོང་དེ་རང་གི་བྱིན་རླབས་འཇུག་ས་དེ་གས་གང་ག་དེ་འདྲ་བྱེད་ཡོང་མཁན་བཟོ་འདྲ་ཅིག་མ་གཏོགས་ཅིག་གི་བོད་མི་རིགས་ལ་ཤ་ཚ་ཡོད་མཁན་དངོས་གནས་དྲང་གནས་ཀྱི་བོད་མ་འོངས་པའི་མདུན་ལམ་ལ་ཡ་ཅིག་ཞེན་ཁོག་འདྲ་བོ་ཅིག་དང་དེ་ག་རེ་ན་སེམས་ཁུར་འདྲ་བོ་ཡོད་མཁན་དེ་ཚོ་གི་ཨ་ཁ་ད་དེ་ཕར་ཅིག་རྒྱག་རོགས་བྱས་ན་ཡག་པོ་ཅིག་བྱུང་རོགས་བྱས་ན་རྒྱལ་བ་རིན་པོ་ཆེ་བཀའ་སློབ་སྔས་མ་ཡག་པོ་ཅིག་གནང་སོང་། དེ་ག་ཐོག་ལ་ཕར་བསྡད་བཅུག་རོགས་བྱས་ན་བསམ་ཡས་དེ་དུས་ད་ལྟ་བར་དུ་ཡིན་ན་མི་མང་པོ་ཅིག་ལ་དེ་ག་རང་འདུག་བ། ལགས་སོ། དེ་ག་རང་རེད། ང་རང་གི་ངོས་འཛིན་ཆ་ནས་དེ་ག་རང་ཡིན། རྒྱལ་བ་རིན་པོ་ཆེ་གིས་ཏན་ཏན་དེ་གསུངས་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ཁོ་རང་གི་རང་དབང་ཡོད་པའི་ཐོག་ནས་ཨ་ནི་ན་ནིང་ནོར་བཞག་བྱུང་ནས་སྤྱོད་འཇུག་གི་ལུང་དེ་དྲངས་ནས་སྤྱོད་འཇུག་གི་ལུང་དེ་སྤྱོད་འཇུག་གི་ལུང་ག་ནས་དྲངས་ན་འགྲིག་གི་ཡོད་རེད་དེ། ད་ད་ལྟ་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི་ཟེར་ཡས་ཀྱི་ལུང་དེ་དྲངས་ཡས་དེ་ཡང་ཨ་ནི་ད་སྔན་ཆད་ཀྱི་ནོར་འཁྲུལ་ལ་ཡ་ཅིག་དགོངས་དག་ཞུ་ཡས་ཀྱི་ཚིག་གི་ས་བཅད་འདྲ་བོ་དེ་ཁ་ཐུག་དེ་ཏག་ཏག་ཡིན་པ་ཡིན་ཙང་། དེ་རྒྱལ་བ་རིན་པོ་ཆེ་གིས་ཏན་ཏན་དགོངས་བཞེས་ཞེ་པོ་ཅིག་གནང་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གིས་ནོར་འཁྲུལ་ངོས་ལེན་གནང་པ་དེའི་ཐོག་ལ་ཕྱིར་འཐེན་ཅིག་བྱས་ཡོད་རེད་བསམ་ས་ངས་དྲན་གྱི་མི་འདུག་ད་ཡིན་ན་ཡང་ད་ཁོ་ཚོ་གིས་ཡང་གང་བྱུང་མང་བྱུང་བྱས་ནས་ད་རྒྱལ་བ་རིན་པོ་ཆེ་ཅིག་དགུང་ལོ་མཐོན་པོ་ཕེབས་ད་ཅིག་དེ་འདྲའི་གི་གནས་ཚུལ་ཁ་ཐུག་ལ་ཁོ་ཚོ་འདྲ་མི་འདྲ་བཟོ་སྲིད་ཀྱི་རེད། བཟོ་སྲིད་པ་མ་ཚད་པའི་ཡང་རྒྱལ་བ་རིན་པོ་ཆེ་ལ་འདྲ་མི་འདྲ་ཞུས་བྱས་རྒྱལ་བ་རིན་པོ་ཆེ་གིས་ཡང་མར་ཅིག་བཀའ་སློབ་གནང་དགོས་ཡ་ད་དེ་འདྲ་བཟོ་སྲིད་མདོག་ཁ་པོ་རེད་བསམ་གྱི་འདུག་ལགས་སོ། འོ་ད་དེ་འདྲ་བཟོས་པ་ཡིན་ན་ནི་ད་རྒྱལ་བ་རིན་པོ་ཆེ་རང་གི་ཞལ་ནས་ཐོན་པ་ཡིན་ན་ད་ང་རང་ཚོ་དངོས་གནས་བསམ་བློ་བཏང་ཡ་ཅིག་རེད། དེ་ཉིན་ཀ་དེ་ལ་དེ་མ་གཏོགས་གཅིག་གིས་ཁོ་ཚོ་ད་ལྟ་བར་དུ་དཀྲུག་ཤིང་རྒྱབ་རྒྱལ་བ་རིན་པོ་ཆེ་གི་མིང་བེད་སྤྱོད་དེ་རྐྱང་རྐྱང་བཏང་། ཨ་ནི་ཁོ་ཚོ་གིས་འདི་འདྲ་བྱས་བསྡད་པ་དེ་ད་སྔ་ཕྱི་བར་གསུམ་མང་པོ་ཡོད་རེད། ད་སྔས་མ་ཆུ་བཞི་སྒང་དྲུག་གི་གནས་ཚུལ་ཐོག་ལ་དེ་ག་རང་རེད། སྔས་མ་གཞོན་ནུ་གི་ཐོག་ལ་དེ་འདྲ་བྱས་ཡོད་རེད། ཚོགས་ཁག་13་གི་ཐོག་ལ་དེ་འདྲ་བྱས་ཡོད་རེད། དེ་ག་ནང་བཞིན་གྱི་ད་ཅིག་ག་ས་ག་ལ་དེ་འདྲ་བྱས་ཡོད། ད་དེ་ངས་གནས་ཚུལ་མང་པོ་ཅིག་ངས་ཤེས་ཀྱི་ཡོད། བྱས་ཙང་དེ་ཡིན་དུས་སྒང་ལ་ཁོ་ཚོ་གིས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཅིག་ཡོད་རེད་མདོག་མདོག་བྱས་དེ་ཅིག་ལ་ཨ་ནི་ཁོ་རང་ཚོ་གིས་དེ་འོག་དེ་ནས་མར་བཟོས་བྱས་ནས་ཕྱིར་བཏང་ནས། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་སྔས་མ་རྒན་ཡེ་ཤེས་དབང་ཕྱུག་རིན་པོ་ཆེ་གིས་ཨ་ནི་ཕྱག་བྲིས་གཅིག་གི་ནང་ལོགས་ལ་འདུག་བ། ད་ང་ཚོ་རྒྱ་དུང་ཕྱུར་13་ཡོད་རེད། དེ་ཡིན་ན་མི་གཅིག་ཡིན་ན་ཚུར་སེམས་འགུག་ཐབས་བྱེད་ཀྱི་ཡོད་རེད། ད་ང་ཚོ་དེ་དཔེ་འབུམ་ཁ་ཤས་ཅིག་ལས་མེད་པ་དེ་ཕར་གཏོར་གང་ཐུབ་བྱས་ཏེ་དེ་སེམས་ཕམ་པོ་འདུག་གསུང་ཡ་གི་ཕྱག་བྲིས་གཅིག་ང་ཚོ་ད་ལྟ་མཇལ་ཡ་འདུག་བ། བྱས་ཙང་འདི་བརྒྱ་ཆ་100་ཐམ་པ་དེ་མཁས་པ་ཆེན་པོ་གི་དགོངས་པ་བཞེས་སྟངས་དེ་འདྲ་ཅིག་རེད། བོད་མི་རིགས་ལ་ཤ་ཚ་ན་ཡང་དེ་འདྲ་ཅིག་རེད། བྱས་དེ་འདྲ་ཡིན་དུས་སྒང་ལ་ངའི་བསམ་པ་ལ་བྱེད་དུས་དེ་ག་རང་ད་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་དེ་ལ་ངའི་བསམ་པ་ལ་འགྱུར་བ་ཡོད་མ་རེད། ནོར་འཁྲུལ་ངོས་ལེན་གནང་ཚར་བ་རེད། གནང་ཚར་བ་ཡིན་ཙང་དེ་ཡག་པོ་རེད། ང་ཚོ་གང་ག་དེ་ཅིག་ང་ཐོབ་སོང་ཁོ་ཤོར་སོང་ཟེར་ནས་ང་ཚོ་གིས་ང་རྒྱལ་ཕྲག་དོག་བྱེད་དགོས་ཡ་སྐད་ཆ་མ་རེད། དེ་བོད་མི་རིགས་ལ་མ་འོངས་པ་ནས་ཕན་ཡ་གི་བསམ་བློ་ཅིག་དང་ཕན་ཡ་གི་ལས་ཀ་ཅིག་ཡིན་དུས་སྒང་ལ་དེ་ལ་ང་ཚོ་དགའ་བསུ་བྱེད་རྗེས་སུ་ཡི་རང་ཞུ། ང་ཚོ་ཚང་མ་སྔས་མ་དྲ་རྒྱའི་ནང་ལོགས་ལ་དཔེ་མི་སྲིད་ཡག་པོ་རེད། ཐུགས་རྗེ་ཆེ། དེ་འདྲས་གནང་རོགས་བྱས་ན་ཡག་པོ་འདུག་ཟེར་ང་ཚོ་གང་ག་ཞུས་པ་ཡིན་པ། ལགས་རེད་ལགས། དེ་ཙང་འདི་ཡིན་དུས་སྒང་ལ་ང་ཚོ་ད་ལྟ་དེ་ག་རང་སྒང་ལ་བསྡད་དེ་ཡོད་རེད། ཡག་པོ་རེད། ད་བོད་མི་རིགས་ལ་ཤ་ཚ་བོ་ཅིག་དང་མ་འོངས་པའི་མདུན་ལམ་ལ་བསམ་བློ་བཏང་ན་ནི་ད་དེ་འཆམ་མཐུན་བྱས་ན་ཡག་གི་རེད། ཨ་ནི་གལ་སྲིད་དེ་འདྲའི་དགོས་ཀྱི་མེད་ཕར་གཏོར་གང་ཐུབ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་གཟུགས་མེད་ཀྱི་ཅིག་ལ་ཡ་ཁ་བཞག་བྱས་ནས་གཟུགས་ཅན་གྱི་ནི་མི་དང་ཅིག་ད་གང་ག་ལོ་གཏོར་ནས་ཕར་ཅིག་ནུས་པ་མེད་པ་ཅིག་བཟོ་གི་ཡིན་པ་ཡིན་ན་ནི་ད་ཁོ་རང་ཚོ་ལག་པ་ལ་རང་རེད། དེ་ཞེ་དྲག་ཞེ་དྲག་གི་ང་ཚོ་ལ་གནོད་གཏོང་ཡ་ཟེར་གང་ཡང་ཡོད་མ་རེད་ད། ངའི་བསམ་ཚུལ་ད་དེ་འདྲའི་ཅིག་ཡོང་གི་འདུག་རྒན་བཀྲ་ཤིས་ལགས། ལགས་སོ་རྒན། ཨ་ནི་ངས་ད་ལྟ་རྒན་ལ་ཅིག་ཞུ་ག་ས་ད་ལྟ་རྒན་གྱིས་གོང་དུ་གསུངས་སོང་དེ་རེད། དེ་ནི་ད་ལྟ་ངས་དྲི་བ་ཡང་ཅིག་གཉིས་པ་ཅིག་ག་རེ་ཡོད་ཟེར་ན། ད་ལྟ་རྒན་གོང་དུ་གསུངས་སོང་ང་ཚོ་གི་ག་རེ་ཟེར་དགོས་རེད། ད་འདི་རྒྱལ་བ་རིན་པོ་ཆེ་ལ་ད་ལྟ་ཁ་སང་རྒན་གྱིས་ད་ལྟ་གསུངས་སོང་། ཨ་ནི་ལྷ་ས་ལ་ཕེབས་དུས་འོ་རྡོ་རྗེ་སྤུན་གྲོགས་ཚོ་མཉམ་དུ་ལ་བཀའ་སློབ་གནང་ཤག་དེ་ནང་བཞིན་རྒན་གྱིས་དྲ་ཕྱོགས་ཀྱི་ཐོག་ལ་མང་པོ་གནང་ཡོད་རེད། བྱས་ཙང་དེ་འདྲའི་སུ་གནང་ཡོང་དུས་སྒང་ལ་ཡང་ཁ་ཤས་ཅིག་གིས་ག་རེ་ཟེར་དགོས་རེད། ཨ་ནི་འདི་འདྲ་རེད་པ་ཅིག་མི་ཚོ་འདི་འདྲ་རེད་དགོས་མེད་འགྲོ་ས་ས་འདྲ་པོ་འདི་འདྲ་བཤད་མཁན་དེ་འདྲ་འདུག་ག་རེ་ཟེར་ལབ་ན། ཨོ་ད་ཨ་ནི་ཅིག་ང་ཚོ་གི་བི་ཀེ་ཅིག་བོད་མི་རིགས་མཐུན་ལམ་དང་ཨ་ནི་ཅིག་གདན་ས་ཁག་ཡིན་ན་ག་རེ་ཡིན་ན་ད་ཅིག་བོད་པ་བོད་པ་བར་ལ་སྐད་ཆ་བཤད་གི་མེད། ཆོས་ཟང་ཟིང་འབྲེལ་བ་བྱེད་ཡ་ལ་དགོན་པ་ཁ་བྲལ་བཏང་ཡ་ལ་འདི་ཚོ་ཡག་པོ་མ་རེད་ཟེར་ལབ་ངོས་འདི་ད་ངས་གཙོ་བོ་ཞིག་པ་འདི་འདྲ་གསུང་ངོས་འདི་ཡང་ང་ཚོ་འདི་ཤོག་འདེམས་པ་འདི་ཚོ་བོད་ཕྱི་ནང་གཉིས་སུ་པའི་ཤོག་འདེམས་པ་འདི་ཚོ་ཅིག་ཁུངས་མ་ཆོད་པ་དང་འདི་ཚོའི་ཐོག་ལ་ཁ་ཚ་དགོས་གཏུགས་ཀྱི་ད་ཅིག་མ་བཤད་པ་ཡིན་ན་ང་ཚོ་ཁུངས་མ་ད་ཁོ་ཚོ་ཁུངས་ཞུ་གི་མ་རེད་ཟེར་ཡ་གི་རྣམ་པ་འདྲ་པོ་འདི་འདྲ་དེ་འདྲ་མཐོང་མཁན་དེ་འདྲ་ཡོད་ས་རེད། བྱས་ཙང་དེའི་ཐོག་ལ་ངས་ག་རེ་རེ་ཅིག་དགོངས་ཀྱི་ཡོད་ད། འོ་རེད། བྱས་ཙང་དེ་ཡིན་ན་ད་དེ་ཡིན་ན་ཁོ་རང་བསམ་བློ་བཏང་མཁན་ཁོ་རང་བྱབ་ཆུང་རེད་བསམ་གྱི་འདུག་ང་ཚོ་མི་གཅིག་ཡིན་པ་ཡིན་ན་ཡང་དཔེ་གཅིག་ནུས་པ་མཉམ་སྤུངས་ཡོང་ཡས་མེད་པ་ཅིག་བཟོས་ནས་ཨ་ནི་འོ་དེ་བྱས་བསྡད་པ་དེ་ཁོ་རང་ཚོ་གི་བྱས་རྗེས་བརྩི་གི་ཡོད་ན་དེ་ག་རེད་མ་གཏོགས་ཅིག་ཤུགས་ལྡན་དེ་ང་ཚོ་དུས་ད་ལྟ་བར་དུ་མགོ་ཐོན་ཚར་རེད། སྔར་ལས་དར་ཞིང་རྒྱས་པ་བྱས་ནས་བསྡད་དེ་ཡོད་རེད། ག་ས་ག་ལ་གྲ་འགྲིག་ཐག་ཆོད་བྱས་ནས་ཡོད་རེད། བྱས་ཙང་ད་ཕྱི་དང་ནང་དང་ད་དེང་སང་ཨ་ཕི་རི་ཀ་ནང་ལོགས་ལ་ཡང་ད་ཆོས་ཕྱོགས་དེ་ངེད་ཀྱི་དགོན་པ་གསར་དུ་ཁྱབ་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་གང་ལ་ཁོ་ཨ་ནི་བོད་ནང་ལོགས་ནས་ད་ཁོ་ཡོད་ཡོད་པ་རེད། ད་མདོ་དབུས་ཁམས་གསུམ་གྱི་ནང་ལོགས་ལ་ཁྱབ་བསྡད་ཡོད་རེད། དེ་ཡིན་དུས་གང་ལ་དེ་ལ་ཉམས་ཆག་འགྲོ་ཡ་མ་དེ་ལ་སྔས་མ་གང་ཡོད་པ་དེ་ལས་མ་ད་ཅིག་ཉུང་རུ་འགྲོ་ཡ་ཅིག་ད་སྐྱོ་རུ་འགྲོ་ཡ་ཅིག་ད་དེ་གང་ཡོང་ཡ་དེ་ག་གལ་ཅིག་ཡོད་མ་རེད། ཡིན་ན་ཡང་འདི་རྙོག་དྲ་དེ་ལྷག་བསྡད་པ་ནི་བོད་སྤྱི་པའི་དང་བོད་མི་རིགས་དང་མ་འོངས་པའི་མདུན་ལམ་དེ་ལ་ཡང་གནོད་ཀྱི་འདུག་བསམ་ནས་ད་ང་ཚོ་གི་དེ་སྤྱི་པའི་ལ་རྒྱ་འདྲ་ཞིག་འཁྱེར་ནས་བསམ་བློ་བཏང་བསྡད་ཡོད་ཅིག་མ་གཏོགས་ཅིག་གི་དངོས་གནས་དྲང་གནས་བྱས་པ་ཡིན་ན་ད་དངོས་གནས་ཁ་གཏད་གདོང་ལེན་དཔེ་ཆེ་ཐག་ཆོད་བཅག་ནས་ད་འོ་དེ་བསྡད་དགོས་ཡ་དེ་རེད་བསྡད་འདུག་བ། ཁོང་ཚོས་བསམ་བློ་བཏང་པ་ཡིན་ན་དཔེ་སྡུག་རུས་ངན་ཚད་དེ་བྱས་ནས་ཕྱི་ནང་གསང་གསུམ་གྱི་ཐོག་ནས་ཨ་ནི་བྱེད་དགོས་ཡ་ཅིག་རེད་འདུག་དེ་ཡིན་ན་ད་དེ་འགྲིག་གི་མ་རེད་བསམ་ནས་ད་ང་རང་ཚོ་གི་བསམ་བློ་བཏང་ད་དེ་ག་རེ་ལས་རྒྱུ་འབྲས་འགྲོ་གི་མ་རེད། ད་བོད་པ་དེ་ཏོག་ཙམ་ཞིག་མ་གཏོགས་ཡོད་མ་རེད། གང་དྲག་ཅི་དྲག་བསམ་ནས་ད་བསམ་བློ་དེ་བཏང་བསྡད་རེད་བ། ད་སྔས་མ་སྐྱབས་རྗེ་རྣམ་པ་ཚོ་ཡིན་ན་ཡང་འོ་དེ་འདྲས་ཀྱི་དགོངས་བཞེས་གནང་ནས་དེ་དཔེ་ཅིག་བོད་བསྟན་སྲིད་ཀྱི་དོན་དག་ལ་ཐུགས་ཁུར་ཆེན་པོ་ཞེ་པོ་བཞེས་ནས་ད་ཞེ་པོ་ཅིག་གནང་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་གང་ལ་ཁོ་རང་ཚོ་གི་དགོངས་བཞེས་དེ་ག་རང་རེད། ད་དེ་ལས་ཕར་ཕྱི་ཐང་སློག་བཞག་ན་འགྲིག་ས་མ་རེད་བསམ་བསམ་རེད་ཅིག་ང་ཚོས་བསམ་བློ་བཏང་བསྡད་པ་རེད་མ་གཏོགས་ཕྱི་ཐང་སློག་ཡ་ལ་ད་ང་ཚོས་ཕྱི་ཐང་སློག་ཤེས་ཀྱི་རེད་བ། ལགས་སོ་ཡ། བྱས་ཙང་དེ་འདྲས་རེད། དེ་ཡིན་དུས་གང་ལ་ཁུངས་མ་འཁྱོལ་བ་རེད་བསམ་ཡ་འདྲ་བོ་དང་ད་དེ་འདྲས་བསམ་བློ་བཏང་བསྡད་པ་ཡིན་ན་ནི་ད་ཁོ་ཏོག་ཙམ་ངའི་བསམ་པ་བྱབ་ཆུང་འདྲ་ཅིག་རེད་བསམ་བསམ་དྲན་གྱི་འདུག་དེ་ནས་ངས་དེ་ནས་རྒན་ད་ལྟ་དེ་བསམ་ཚུལ་རུ་ཞུ་དགོས་བསམ་སོང་། ག་རེ་ལབ་ན། རེད་རེད་རེད། རྒན་བཀྲ་ཤིས་ལགས་གཅིག་གསུང་རོགས་གནང་། ལགས་སོ་རྒན། ཨ་ནི་ངས་འདི་བསམ་སོང་། ད་ལྟ་རྒན་གྱིས་གོང་དུ་གསུངས་པ་རེད། ང་ཚོ་ག་རེ་ཟེར་ལབ་ན། ད་2021ནས་2021གི་སྤྱི་ཟླ་6པའི་གི་ཚེས་པ་2ནས་རྒྱལ་བ་རིན་པོ་ཆེ་གིས་དེ་ནས་ཨ་ནི་ཁོ་རང་གི་མཐུན་སྒྲིལ་གྱི་རྣམ་པ་འདི་གསུངས་ནས་བཟུང་སྟེ་ད་ལྟ་བར་ད་ལོ་5འགྲོ་འདྲ་ཞིག་གི་འདུག་བ། འོ་ད་དེ་འདྲ་ཞིག་འགྲོ་བསྡད་ཡོད་བ། བྱས་ཙང་དེ་འདྲ་ཡིན་ཙང་། དུས་དུས་ནས་བཟུང་སྟེ་ང་རང་ཚོ་ཡིན་ང་སྐབས་དེ་དུས་སྐབས་ལ་ང་རང་ཚོ་གི་2021གི་སྤྱི་ཟླ་8པའི་གི་ཨ་ནི་ཚེས་པ་24ཉིན་མོ་དེ་ང་ཚོ་གི་དབུས་ལྷ་མིའི་སྲུང་སྐྱོབ་ཚོགས་པ་ལོ་ངོ་25འཁོར་བའི་དུས་དྲན་དེ་ཚུགས་ནས་སྒོར་མོ་འབུམ་133ཐམ་པ་ང་ཚོ་ཞལ་འདེབས་བསྡུ་རུབ་བཟོས་ནས་ང་ཚོ་གི་ཞལ་རས་བསྒྲུབས། དེ་བསྒྲུབས་ནས་དེ་ནས་ཨ་ནི་པའི་ཚོགས་པ་ཁག་དང་དེ་འདྲ་གི་གང་ག་མི་གང་ག་འཛོམས་ནས་ང་ཚོ་གི་མཐུན་སྒྲིལ་གྱི་རྣམ་པ་དེ་བསྟན་པ་རེད། བྱས་ཙང་དེ་བསྟན་པ་དེ་གི་མི་ཧ་ཅང་མང་པོ་ཅིག་གིས་ག་རེ་ལབ་ཀྱི་འདུག་ཟེར་ལབ་ན། དངོས་གནས་དྲང་གནས་ཀྱི་ང་ཚོ་གི་དོགས་པ་ཆེ་ཤོས་དེ་ཤུགས་ལྡན་ཚོགས་པ་གི་དོགས་པ་ཆེ་ཤོས་དེ་སེལ་སོང་། ཐུགས་རྗེ་ཆེ་ཟེར་མཁན་མང་པོ་བྱུང་སོང་རེད་བ་རྒན། འོ་རེད་བ། བྱས་ཙང་། དོགས་པ་ཆེ་ཤོས་དེ་ག་རེ་ཡིན་ཟེར་ན། སྤྱིར་བཏང་གི་ག་རེ་ལབ་ན། རྡ་རམ་ས་གི་ཆོས་ཟང་ཟིང་གི་འབྲེལ་བ་བྱས་ལྷ་འདྲེ་རེད་ཟེར། ལྷ་བསྟེན་མཁན་དེ་ཨ་ནི་ཆོས་སྡུག་རུས་ནུས་ཚད་ཚང་མ་ཐམས་ཅད་ཆོས་ཟང་ཟིང་འབྲེལ་བ་བྱས་མནའ་སྐྱེལ་ཐུག་ཚུལ་གང་ག་བྱས་ནས་ཨ་ནི་ཁྱོད་རང་ཚོ་གི་འཛམ་བུ་གླིང་གི་ཐོག་ལ་སྐད་འབོད་ངོ་རྒོལ་ག་རེ་ཡིན་ནི་བཟོས་པ་རེད། ད་དེ་བཟོས་པའི་སྐབས་ལ་ཨ་ནི་པའི་ག་རེ་ཟེར་དགོས་རེད། ཁྱོད་རང་ཚོ་ལ་ནག་ཉེས་ངོ་མ་དེ་ད་ཟམ་གདོང་གཙོས་པའི་ག་རེ་བཀལ་ཡོད་རེད་ཟེར་ན། ད་པའི་རྒྱ་ནག་གཞུང་རང་གི་ཆབ་སྲིད་ཀྱི་དགོས་མཁོ་སྒྲུབ་མཁན་གྱི་ཨ་ནི་པའི་འདི་རེད། ད་ཁོ་ཚོ་པེ་ཤག་སྤྲད་ནས་ཟེར་ཤུགས་ལྡན་ཚོགས་པ་ཁག་དེ་ཚོ་ལ་རྒྱ་ནག་གཞུང་རང་གི་འགྲོ་སོང་བཏང་ནས་བཟོ་གི་ཡོད་རེད་ཟེར་ནས་ད་དེ་སྤྱི་ཚོགས་ནང་ལོགས་ལ་ཤུགས་ཆེ་ཤོས་ཆགས་ཡོད་རེད། འོ་དེ་བྱས་ཙང་། ད་རེས་འདི་ང་རང་ཚོ་སྐད་ཆ་བཤད་པ་2021གི་ཐོག་ལ་སྐད་ཆ་བཤད་པ་འདི་གི་རྒྱལ་བ་རིན་པོ་ཆེ་གི་མཐུན་སྒྲིལ་རྣམ་པ་འདི་བཤད་པ་དེ་གི་པ་ད་བརྒྱ་ཆ་100ཐམ་པ་དེ་འདྲས་མེད་པ། ཤུགས་ལྡན་ཚོགས་པ་གི་རང་དབང་ཡོད་པ། དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་མཐུན་སྒྲིལ་བྱས་ན་བོད་པ་སྤྱི་ཚོགས་འདི་ལ་མཐུན་སྒྲིལ་གྱི་རྣམ་པ་རང་དབང་ཆ་ཚང་ཡོད་པ་བསྟན་ཐུབ་པ་དེ་གི་ངས་བསམ་པ་བྱས་ན་ད་མི་མང་པོ་མཁས་པ་མང་པོ་གིས་བཤད་ཀྱི་འདུག་ལ། ང་ཚོ་ལོ་རྒྱུས་ཐོག་ལ་དཀར་པོ་དཀར་རྐྱང་ཅིག་རེད་བསམ་པ། ངས་འདི་ང་རང་ཚོ་ཤུགས་ལྡན་བསྟེན་མཁན་ཚོགས་པ་འདི་ང་ཚོ་གཟི་བརྗིད་ཡིན་བསམ་པ་དྲན་དགོས་རེད་བསམ་གྱི་འདུག་རེད་བ་རྒན། འོ་དེ་ག་རང་རེད། ད་དེ་ག་རང་རེད། ད་ད་ཆ་ད་ལྟ་འདི་ག་རེ་ཟེར་ན་རྒན་གོང་དུ་རྒན་གྱིས་གསུངས་པ་རེད། ཨ་ནི་རྒྱ་དམར་པོ་གི་སྐབས་ལ་ཡ་ཨ་ནི་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ནི་ད་མི་ལོ་13གི་རིང་ལ་རྒྱལ་བ་རིན་པོ་ཆེའི་བོད་སྐད་དགོངས་པ་རྫོགས་ཚར་ནས་སྦས་ནས་ཨ་ནི་དེའི་ཚབ་བྱས་ནས་སྡུག་རུས་ནུས་ཚད་མང་པོ་བྱས་ཡོད་རེད། མཐའ་མ་ཁོ་རང་སྲོག་ཤོར་རེད་བ། འོ་དེ་རེད་བ། བྱས་ཙང་དེ་འདྲ་ཙང་ད་ད་ལྟ་འདི་ད་དེ་རིང་ཁ་སང་ང་ཚོ་ད་དགའ་ལྡན་ཕོ་བྲང་ཟེར་ཁ་ཞིག་དགོས་རེད། ག་རེ་མོ་ག་རེ་ཤེས་ཁ་ཞིག་རེད། ད་ད་དགའ་ལྡན་ཕོ་བྲང་ཟེར་ནས་འདྲ་ག་རེ་ཟེར་ན་གཙོ་བོ་ན་གཙོ་བོ་དེ་ད་ཟམ་གདོང་དེ་ཆགས་བསྡད་དགོས་རེད་བ། འོ་དེ་ཆགས་བསྡད་འདུག་བ་ད་དེ། བྱས་ཙང་ངས་ག་དུས་ཡིན་ནས་ཟེར་བ་ད་བོད་མི་མང་ བསོད་ནམས་དངོས་གནས་དྲང་གནས་ཀྱི་ཉར་དགོས་ཡ་རྒྱུ་མཚན། བསོད་ནམས་དངོས་གནས་ཉར་ཤག་ཉར་དགོས་ཡ་རྒྱུ་མཚན་ག་རེ་ཟེར། རྒྱལ་བ་རིན་པོ་ཆེ་དབང་པོ་གང་ག་ཉར། ཨ་ནི་ཕ་གིའི་དབང་ཆ་དང་མེད་ད་མི་ལ་བསྟན་ཡ་ཙང་ཙང་དུས་ཚོད་འདི་འདྲ་ཞིག་སྐབས་ལ། དབང་ཆ་དེ་མི་རིགས་ལ་རྒྱ་ཡོད་མཁན། མི་བསམ་ཡོད། ཨ་ནི་བའི་ཆོས་ལུགས་ཀྱི་ལ་རྒྱ་ཡོད་མཁན་གྱི་མི་དྲང་པོ་བདེན་པ་ཅིག་ལག་ཏུ་དབང་ཆ་དེ་ཤོར་རོགས་བྱས་པ་ཡིན་ན། བོད་མི་མང་འདི་ལ་ཡག་པོ་ཞིག་ཡོང་གི་རེད། རེ་བ་དེ་ག་རང་རེད། ད་འདི་མཐའ་སྔ་མོ་བཟོ་དུས་སྐབས་ལ་འདི་འདྲས་ཀྱི་ཐབས་དེ་འདི་འདྲས་ཆགས་ཀྱི་དུས་སྐབས་ལ་དབང་ཆ་དེ་ཟམ་གདོང་ལག་པ་ནས་ཤོར་བ་རེད་བ། འོ་དེ་རེད་བ། བྱས་ཙང་ད་དེ་ག་ནང་བཞིན་གྱི་ད་ལྟ་ངས་ཀྱི་ད་ལྟ་འདི་ཁོ་ཚོ་ང་རང་ངོས་ནས་དེ་དྲན་གྱི་འདུག་ད་ལྟ་འདི་ཡི་དབུས་ཀྱི་དགའ་ལྡན་ཕོ་བྲང་གི་ཡིག་ཆ་བཀྲམ་ཡ་དེ། འདི་གི་ལྟེ་བ་འདྲ་པོ་དེ་སྐུ་མུ་འདྲ་པོ་བྱེད་མཁན་དེ་གཅིག་དེ་ངས་བསམ་པ་བྱས་ན་ད་ལྟ་སྤེན་པ་ཚེ་རིང་རེད་བསམ་གྱི་འདུག་ག་རེ་ཟེར་ན་དེ་དཔང་རྟགས་རེད། ག་རེ་ལབ་ན། སྤྱི་ཟླ་3་པའི་གི་གྲོས་ཚོགས་སྐབས་ལ་ཨ་ནི་ཁོ་རང་གིས་དེ་སྔ་ཕན་ཆད་མ་སླེབས་པ་དེ་ཟུར་ཙམ་དེ་ཡར་གླེང་སོང་བ། ཨ་ནི། གླེང་ཡ་དེ་ག་རེ་རེད་ཟེར་ན་ཁོ་གིས། སྤྱིར་བཏང་ཁོ་ཚོ་གིས་ང་ཚོ་དེ་མཐོང་དང་མཐོང་བཞིན་པ་རེད། ཨ་ནི་ཨ་མི་རི་ཀ་གི་ས་ཡ་14་ཐམ་པ་རོགས་དངུལ་དེ་བཅད་འགྲོ་དུས་སྐྱག་པ་ཤུ་ཤུ་ཉར་ནས་དེ་ནི་སྐད་ཆ་དེ་བཤད་པ་དེ་རེད། བྱས་ཙང་བོད་མི་མང་གི་ཨ་ནི་ཆེད་དུ་བོད་མི་མང་གི་མི་ཁུར་ནས་འཛམ་བུ་གླིང་ལ་རོགས་ལ་99%ཐམ་པ་གང་ག་རོགས་སྐྱོར་ལ་བསྟན་ཡོད་རེད་བ། འོ་དེ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་། དེ་འདྲའི་གི་སྐབས་ལ་ཨ་ནི་དེ་འདྲའི་གི་བོད་མི་མང་གི་ཨ་ནི་མི་ཐོག་ལ་རོགས་རམ་བསྡུས་བཞག་རྒྱུ་གི་ཨ་ནི་བོད་ཀྱི་ད་ང་ཚོ་གཞུང་སྒྲིག་འཛུགས་ཚང་མ་ཐམས་ཅད་བོད་མི་མང་གང་ག་གི་ཐུན་མོང་ཡོད་རེད་བ། རེད་བ། རེད། དེ་ཡིན་ནའི་ད་ཁོ་ཚོ་ཁ་ཅིག་ནང་ལ་ག་རེ་བཤད་པ་ཁོ་མིས་ག་རེ་ལྷང་བ་རེད་ཟེར་ལབ་ན། ད་ལྟ་དེ་བོད་གཞུང་ཟློས་གར་ཚོགས་པ་གི་ཨ་ནི་ཚོགས་ཁང་དེ་ཨ་ནི་ཚོགས་པ་སུ་འདྲ་ཅིག་ལ་ཡ་ཨ་ནི་གཡར་གི་རེད། དེ་ཁོ་ཚོགས་ཁང་དེ་ལ་མི་ལ་གླ་གཏོང་ཡ་ཆེད་དུ་བཟོས་པ་རེད། ཡིན་ན་ད། དུས་རྒྱུན་དེ་ཉིད་ཅིག་ཡིན་ནི་མ་གཏོགས་ཟེར་དུས་ཚོད་ལ་ད་ག་རང་མིས་ཀ་རེ་ཁོ་སྐད་ཆ་དེ་ཡར་བསླངས་སོང་བ། ཨ་ལེ། ཨོ་ངས་འདི་དོ་སྣང་སྤྲད་ནས་དེ་བསླངས་ནས་བཟུང་སྟེ་དེ་ནས་ལམ་སང་ཁོ་རང་ཨ་ནི་ད་ག་རང་གི་ད་ལྟ་འདི་རེད་བ། ག་ཟེར་དགོས་རེད། ཤར་ཕྱོགས་ཁུག་རྟ་གིས་དེ་ནས་པའི་སྙོན་འཛུགས་དེ་བྱས་སོང་བ། ཨ་ལེ་ལེ། ཤར་ཕྱོགས་ཁུག་རྟ་ག་རེ་ཟེར་ལབ་ན་ཨ་ནི་པའི་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་ཁྲི་བྱང་རིན་པོ་ཆེ་གི་མཚན་དེ་འདོགས་ཟེར་ནས་དེ་ནས་པའི་མིས་ཀ་རེ་སྙོན་འཛུགས་དེ་བྱས་ནས་ཨ་ནི་ཟངས་ཆག་གིས་ད་ག་རང་དེ་ལག་པ་འཆང་ནས་ཨ་ནི་རྙོག་དྲ་དེ་བེད་སྤྱད་དེ་བཟོས་སོང་བ། ཨ་ལེ་ལེ་ལེ། རེད། ད་དེ་ཁོ་གང་གང་གཅིག་དང་གཅིག་གི་འབྲེལ་བ་ཡོད་རེད། དེ་ལངས་དགོས་དུས་སྒང་ལ་དེ་ནི་མི་སྒེར་ག་རེ་ཟེར་ད་འདི་ག་ཅི་ཟེར་བར། འོ་དེ་ནི་དེ་ལས་སྣང་དུ་ཨ་ནི་ཐུབ་བསྟན་ཐོགས་མེད་དེ་ལངས་སོང་། དེ་ནི་ཁོ་རྟག་པར་ཤེས་ཀྱི་འདུག་དོ། ཨ་ནི། དེ་ནང་བཞིན་གྱི་ད་དེ་རིང་ཁ་སང་གི་ཆེད་མངགས་ཀྱི་ག་རེ་ཟེར་ལབ་ན། དཔེར་ན་ད་ལྟ་དེ་རྒན་ཕལ་ཆེར་ཧ་གོ་གི་མ་རེད། ད་མི་ལ་རང་བཙན་ཟེར་མཁན་མི་ཞིག་ཡོད་རེད། དེ་ཀུ་ལི་སྒང་གི་ཅིག་སྤོ་ཞིག་ཡོད་རེད། ཨ་ལེ་ལེ་ལེ། ད་དེ་གི་ཨ་ནི་སྤེན་པ་ཚེ་རིང་ཡུལ་མ་ཐུག་བར་དུ་ལོ་5་གི་རིང་ལ་བོད་པ་སྤྱི་ཚོགས་ནང་ལ་གཏོར་བཤིག་བཏང་བ་རེད། ཁོས་ག་ཚོད་བཏང་ཐུབ་ཐུབ་བཏང་བ་རེད། བཤད་པ་རེད། སྤེན་པ་ཚེ་རིང་ཡུལ་གྱི་རྒྱལ་ཁ་ཐོབ་པ་དེ་ག་རང་ཁོས་དེ་ཡང་དེ་བསྡད་པ་རེད། ཨོ། ད་ད་ལྟ་2026་ནང་ལ་ད་ཡང་འོས་བསྡུ་དེ་སླེབས་ཡོང་ར། འོས་བསྡུ་དེ་སླེབས་ཡོང་ད་ཁོ་ཚོ་ཁ་ཐུག་དེ་ད་དེ་རིང་ཁ་སང་མི་ལ་རང་བཙན་དེ་ཨ་རི་ནས་ཡར་ལངས་ནས་ད་ཁོ་གི་ཉི་མ་རྟག་པར་རེ་ཞིག་དེ་བཤད་དགོས་ཡོད་རེད། ད་ཕྱོགས་འཐེན་སྐོར་བཤད་དགོས་ཡོད་རེད། ཨ་ལེ་ལེ་ལེ། ཨོ་ཕྱོགས་འཐེན་ཚོགས་པ་སྐོར་བཤད་ག་རེ་བཤད་དགོས་རེད་ཟེར་ལབ་ན། ད་འདི་ག་རེ་ཟེར་ན་ཁོ་ཚོ་གི་ཨ་ནི་དེ་ནས་བཟུང་སྟེ་ཨ་ནི་དགའ་ལྡན་ཕོ་བྲང་གི་ཕྱོགས་དེ་སྤྲང་སླེབས་སོང་ཨ། ཨ་ལེ། ཡུལ་ཕྱོགས་དེ་སྤྲང་སླེབས་ནི་ག་རེ་ཟེར་ན། ད་མི་མང་པོ་ཞེ་པོ་ཅིག་ག་རེ་བཤད་ཡོད་རེད་ཟེར། ཆེད་མངགས་ཀྱི་འོས་བསྡུའི་དྲིལ་བསྒྲགས་འོས་བསྡུ་གི་ད་སྤེན་པ་ཚེ་རིང་འོས་ཐོབ་ཡས་ཀྱི་ཆེད་དུ་ཨ་ནི་ཕྱོགས་འཐེན་གྱི་རྙོག་དྲ་འདི་བདག་པོ་རྒྱག་དགོས་ཡ་དེ་ཁོ་ཚོ་གི་དེ་ག་རང་རེད། དམིགས་ཡུལ་གཅིག་དེ། ཨ་ལེ། ད་འོས་བསྡུ་ལ་བེད་སྤྱོད་བཏང་ཡ་བྱེད་ཀྱི་ཡོད་ས་རེད་ད། འོ་འོས་བསྡུ་ལ་དེ་སྔ་ཕལ་ཆེར་འོས་བསྡུ་ལ་བེད་སྤྱོད་མང་པོ་ལ་བེད་སྤྱོད་བཏང་བ་རེད། ད་ད་ལྟ་འོས་བསྡུ་ལ་བེད་སྤྱོད་བཏང་གི་ཡོད་རེད། འོས་བསྡུ་ལ། ཨ་བྱས་ཙང་འོས་བསྡུ་བེད་སྤྱོད་གཏོང་ཡག་ཆེད་དུ་སྤྱི་ཚོགས་ཀྱི་ཁ་ཁུ་སིམ་པོ་ཡོད་པ་ཡིན་ན་ཨ་ནི། དཔེར་ན་ང་ཚོ་གི་རྙོག་དྲ་དེ་དམིགས་བསལ་གྱི་ཕྱོགས་འཐེན་གྱི་རྙོག་དྲ་དང་དེ་ལ་ཧ་འཐེན་མ་འཐེན་གྱི་རྙོག་དྲ་དེ་མེད་དགོས་དུས་སྐབས་ལ་ཅིག་འཐབ་རྩོད་ཞེ་པོ་ཅིག་བྱེད་མ་དུས་སྐབས་ལ་དབུ་མ་དང་རང་བཙན་དེ་ག་ནང་བཞིན་གྱི་རང་བཙན་གྱི་འཐབ་རྩོད་དེ་ཤུགས་ཆེར་ཨ་ནི་མི་རིགས་ཀྱི་འཐབ་རྩོད་བྱེད་མཁན་ཤུགས་ཆེ་རུ་འགྲོ་དགོས་དུས་སྐབས་ལ་ད་འདི་ཁོ་ཚོ་གི་བྱེད་མ་བདེ་དགོས་མ་བདེ་ཆགས་པ་ཡིན་ཙང་ཨ་ནི་འདི་ཟམ་གདོང་དང་ཁོ་ཚོ་ཚང་མ་གི་ད་ཁོ་ཚོ་གཅིག་སྒྲིལ་གྱི་བྱས་ནས་ཨ་ནི་རྡོ་སོལ་རྙོག་དྲ་འདི་བེད་སྤྱོད་གཏོང་ཡག་ཆེད་དུ་ལངས་གི་ཡོད་རེད་ཟེར་ན་ད་མི་མང་པོ་གིས་བཤད་གི་ཡོད་རེད། དངོས་གནས་ད་ག་རང་རེད་ཤག་ཨ་ལེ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 ། ཨོ་འོས་བསྡུ་རང་གི་ཆེད་དུ་བེད་སྤྱོད་བཏང་ག་རེ་ཟེར་ན། བྱས་ཙང་དེ་ཡིན་དུས་སྒང་ལ་ང་ཚོ་གི་འདི་ང་རང་ཚོ་ཕྱོགས་འཐེན་བསྟེན་མཁན་ཚོ་ངོས་ནས་ད་ཁོ་ཚོ་གི་དེ་དགའ་ལྡན་ཕོ་བྲང་ཟེར་ནས་ད་ཟམ་གདོང་གཙོས་པའི་འདི་ཚོ་གི་ཨ་ནི་འོས་བསྡུ་གི་ཆེད་དུ་སྤྱི་ཚོགས་ནང་ལ་རྙོག་དྲ་འདི་སློང་ཡག་གི་ཆེད་དུ་བཟོ་གི་ཡོད་པ་དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་འདུག་བསམ་པ་དེ་འདྲ་ཞིག་དྲན་ཡོང་རེད་བ། བྱས་ཙང་བྱས་ཙང་ད་རྒན་བཀྲ་ཤིས་ལགས་ཟེར་དུས་དེ་དངོས་གནས་དེ་རེད་འདུག་གཞན་ཡི་གེ་དེ་ཁྱད་མཚར་རྒྱུ་མཚན་མེད་པ་དེ་བ་ཚ་ལ་ཐོབ་རྒྱག་ཀོབ་རྒྱག་ཅིག་བཀྲམ་ཡས་དེ་ག་རེ་རེད་ཅིག་ཡིན་ན་བསམ། ད་དེ་འབྲེལ་བ་འདུག་བ་ཁོང་ཚོ་དེ་ལྟས་ངན། 100%ཐམ་པ་ཡོད་རེད། དཔེ་རེ་ཅིག་བཞག་ན་ངས་ད་ལྟ་ང་ཚོ་ད་དུས་རྒྱུན་འདི་བཤད་དུས་སྐབས་ལ་འདི་དྲན་གྱི་འདུག་དེ་རིང་ཁ་སང་ག་རེ་ཆེད་མངགས་ཀྱི་ག་རེ་རེད་ཟེར་ན། དཔེར་ན་ད་ལྟ་འདི་ཁོ་རང་ཚོ་གི་ཆབ་སྲིད་ཀྱི་ལངས་ཕྱོགས་མ་འཐེན་པའི་གི་ད་ད་ལྟ་ཁོ་ཚོ་གི་ཤོག་ཁག་གཉིས་ཡོད་རེད་བ། འོ་རེད། གཅིག་ལ་དར་ནག་ཚོགས་པ་ཟེར་གྱི་ཡོད་རེད། གཅིག་ལ་གཞན་དག་ཅིག་ཟེར་གྱི་ཡོད་རེད། ག་ད་ག་རེ་ལབ་ཀྱི་ཡོད་ན་ད་ཉ་པ་ལྷ་གསོལ་དེ་འདྲ་ཟེར་གྱི་ཡོད་ན་ག་རེ་ལབ་ཀྱི་ཡོད་ན་ད་ཤོག་ཁག་གཉིས་ཡོད་རེད། ཤོག་ཁག་གཉིས་དེ་གི་དཔེར་ན་ད་ པའི་སྤྱི་འཐུས་ཡིན་ན། དཔེར་ན་རང་བཙན་རྩོད་མཁན་གྱི་སྤྱི་འཐུས་དམིགས་བསལ་གྱི་ད་ལྟ་དེ་འབའ་པ་བློ་བཟང་ཕན་བདེ་དགེ་ལུགས་སྤྱི་འཐུས་དེ་ཚོ་ད་ལྟ་ཁ་ཚིག་མི་ལོ་རང་བཙན་ཟེར་མཁན་དེ་ཟེར་གྱི་འདུག་བ། བྱས་ཙང་ག་རེ་ལབ་ན་འདི་ཚོ་ཕར་མེད་པ་བཟོ་ཡ་ལ་ཕར་སྤྱི་ཚོགས་ནང་ལ་ནག་པོ་བཟོ་ཡ་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ན། བ་ད་ཁོ་དཔེ་ཤུགས་ལྡན་པ་རང་རེད་ད། ཁོ་ཤུགས་ལྡན་བསྟེན་མཁན་རང་རེད་ད་ཟེར་ནས་དེ་འདྲ་གི་སྙོན་འཛུགས་བྱེད་ཀྱི་འདུག་བ། དེ་བོད་པའི་སྤྱི་ཚོགས་ནང་ལ་མི་མང་པོ་ཞེ་པོ་ཅིག་ཁྱོན་ནས་མགོ་མ་ཚོས་ཀྱི་རེད། དཔེར་ན་འབའ་པ་བློ་བཟང་ཕན་བདེ་འདྲ་པོ་ཆ་བཞག་ན་ཤུགས་ལྡན་བསྟེན་མཁན་ཅིག་དང་ཕར་བཞག་ཞིག་ཁོ་རང་གི་སྤྱི་འཐུས་གྲོས་ཚོགས་ཀྱི་ཐོག་ལ་ཨ་ནི་ཤུགས་ལྡན་གྱི་ཐོག་འདིའི་ཐོག་ལ་དགག་པ་བརྒྱབ་པའི་སྐད་ཆ་མང་པོ་བཤད་ཡོད་རེད། ང་ཚོ་མཐོང་མཐོང་རེད་བ། འོ་རེད། བྱས་ཙང་། ཡིན་ནའི་ཁོ་རང་ག་རེ་ཡོད་རེད་ཟེར། མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ལ་རྒྱ་དང་འཐབ་རྩོད་དེ་ཤུགས་ཆེན་པོ་ཡོད་རེད་བ། བྱས་ཙང་དེ་ཡོད་པ་ཡིན་ཙང་ཨ་ནི་དེ་འདྲའི་གི་ཐོག་ལ་མི་དེ་དང་དེ་བཞིན་དེ་མེད་པ་བཟོ་ཡ་དེ་དག་ལ་ད་ཁོ་ཚོ་ཤུགས་ལྡན་པ་རེད་ཟེར་དེ་ཚོ་ཤུགས་ལྡན་བསྟེན་མཁན་རེད་ཟེར་དེ་ཚོ་ཁོ་ཚོ་སྐད་ཆ་དེ་བཤད་གི་འདུག་བ། དེ་ཡིན་དུས་ལ་བེད་སྤྱོད་གཏོང་ཡ་ག་རེ་ཟེར་ན། ད་ཁོ་ཚོ་ལ་ཁ་གཏད་བཅག་མཁན་གྱི་མི་ག་འདྲ་ཅིག་ཡོད་པ་ཡིན་ན་དམིགས་སུ་བཀར་ནས་ཨ་ནི་པའི་ཁམས་པ་དང་དེའི་ནང་ནས་ཀྱང་ཨ་ནི་པའི་ཆུ་བཞི་སྒང་དྲུག་དང་འབྲེལ་བའི་ཐོག་ལ་སྐད་ཆ་བཤད་མཁན་ལས་ཀ་བྱེད་མཁན་ཡོངས་རྫོགས་ཚང་མ་ཐམས་ཅད་ད་ཤུགས་ལྡན་པ་རང་རེད་ད་ཟེར་ནས། ད་པའི་དགའ་ལྡན་ཕོ་བྲང་ལ་ཁ་གཏད་བྱེད་མཁན་གྱི་ཤུགས་ལྡན་རང་རེད་ད། ཤུགས་ལྡན་བསྟེན་མཁན་རེད། ཤུགས་ལྡན་བསྟེན་མཁན་དེ་དགའ་ལྡན་ཕོ་བྲང་ལ་ཁ་གཏད་བྱེད་མཁན་ཡོད་ནི་མེད་ནི་རེད་ད། ད་ཁོ་ཚོ་དགའ་ལྡན་ཕོ་བྲང་ཟེར་དེ་ག་རེ་བརྩི་གི་འདུག་ཟེར་ལབ་ན། དཔེར་ཆ་བཞག་ན། རྒྱ་ལོ་དོན་གྲུབ་ལ་སྐྱོན་བརྗོད་ཅིག་བྱས་པ་ཡིན་ན་བ་ད་དགའ་ལྡན་ཕོ་བྲང་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་ཟེར་ནས་ཁོ་ཚོ་གི་འདི་འདྲ་གི་ཁ་མ་བསྡད་ནས་བེད་སྤྱོད་འདི་བཏང་གི་འདུག་ཨ། ལེ་ལེ། བྱས་ཙང་བྱས་ཙང་བྱས་ཙང་། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲ་ཡིན་པ་ཡིན་ཙང་ད་ཁོ་ཚོ་གི་ད་རེས་འདི་ག་སོ་དགའ་ལྡན་ཕོ་བྲང་གི་ཡིག་ཆ་དྲངས་ནས་འདི་བེད་སྤྱོད་བཏང་ཡ་ད་མི་ཡི་བེད་སྤྱོད་བཏང་ཡ་བཟོ་གི་རེད་བ། རེད་བ། བཟོ་ཡ། རྒན་གོང་དུ་ད་ལྟ་གསུངས་སོང་། ད་སྡུག་ཉེས་ན་ཟེར་བ་ད་སྡུག་ཉེས་ན་ཁོ་ཚོ་གི་ཨ་ནི་མཐའ་མ་འདི་ད་ལྟ་བ་རྒན་གྱི་གོང་དུ་གསུངས་སོང་ག་རེ་ཟེར་ན། ད་ལྟ་ཁོ་ཚོ་གི་དགའ་ལྡན་ཕོ་བྲང་གི་ཡིག་ཆ་དེ་ལ་མི་མང་གི་ཨ་ནི་ད་ཕྱི་ཚོང་ད་ཁོ་རང་ཚོ་ཤོག་ཐུག་དེ་ཚོ་དེ་ཤེས་ཀྱི་རེད་པ། ད་དེ་ཐོ་དེ་ཐོ་མེད་དང་དེ་ག་རེ་ཟེར་དེ་ཁ་ཤས་ཤིག་ཡོད་རེད། དེ་མི་ལ་རང་བཙན་ཁོ་ཚོ་དེ་ཤེས་ཀྱི་རེད། དེ་ཡིན་ནའི་སྤྱི་བཏང་གི་མི་བློ་གཟུ་བོར་གནས་པའི་མི་ཚང་མ་གི་ད་བོད་པ་ལ་མི་དགོས་ཀྱི་རྙོག་དྲ་དེ་རང་རེད་ཟེར། དེ་ལབ་གི་འདུག་ད། ཨོ་དེ་ཡིན་ཙང་འདི་བདག་པོ་རྒྱག་གི་མི་འདུག་བ། འདུག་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 དེ། བདག་པོ་མི་རྒྱག་ད་ཁོ་ཚོ་གི་འདི་གི་ད་ལྟ་དགའ་ལྡན་ཕོ་བྲང་གི་སྤྲང་པོ་འདི་གི་ནུས་པ་མ་ཐེབས་པར་བྱུང་ན་ཨ་ནི། ད་རྒྱལ་བ་རིན་པོ་ཆེ་ལ་ཡིན་བ། ད་ཤུགས་ལྡན་བསྟེན་མཁན་གྱི་རྙོག་དྲ་ལྷང་འདུག་ཅི་བྱེད་འདུག་གཉིས་བྱེད་འདུག་ཟེར་བས་རྒྱལ་བ་རིན་པོ་ཆེ་ཁྱོད་རང་གིས་ཨ་ནི་པའི་ཐེངས་འདྲི་གསུངས་པ་ཡིན་ན་ཁོ་ཚོ་དེ་ཁས་ལེན་བྱེད་ཀྱི་མི་འདུག་ཟེར་ལབ་ནས་ཨ་ནི་བཤད་ནས་བརྒྱ་ཆ་100་ཐམ་པ་ཞུ་སྒོ་དེ་པ་མ་ཐོན་རེད། ག་ཟེར་དགོས་རེད། ཅིག་སྐད་ཆ་མ་བཤད་རང་བཤད་བཟོ་ཡས་ཀྱི་ད་ལྟ་རྒན་གོང་དུ་གསུངས་ཚར་སོང་། དེ་འདྲས་ཏན་ཏན་ཡོང་གི་རེད་བསམ་གི་འདུག་ང་ཡང་དེ་འདྲ་དྲན་གི་འདུག་ད་ཡོང་གི་རེད། ད་ཁོ་ཚོ་སྐུ་སྒེར་ཡིག་ཚང་དེ་ཚོ་གི་ད་བེད་སྤྱོད་ཆ་ཚང་བཏང་དགོས་རེད། ཁོ་ཚོ་ངས་ད་གི་ཞུས་པ་ནང་བཞིན་རྒྱལ་བ་ལྔ་པ་ནས་གསུངས་པ་ཅིག་གི་དེ་འདྲས་བྱས་གོམས་བསྡད་ཡོད་རེད་བ། དེ་འདྲས་ཅིག་མ་གཏོགས་ད་དེ་དམིགས་བསལ་གྱི་དེ་ནས་ཁོ་ཚོ་ད་ང་རང་ཚོ་གི་ངོས་ནས་ད་ལྟ་རྒན་གོང་དུ་གསུངས་པ་སོང་དེ་ག་རེ་ཟེར་དགོས་རེད། ཇི་འདི་གི་ཐོག་ལ་ག་རེ་ཟེར་དགོས་རེད། ད་ང་རང་ཚོ་མི་ཅིག་ཡོད་ར། ད་ང་རང་ཚོ་བོད་ཕྱི་ནང་གཉིས་སུ་དམིགས་བསལ་གྱི་ད་དེ་རིང་ཁ་སང་བོད་ལ་ད་དངོས་གནས་ཀྱི་ཏང་ཙང་མང་པོ་ཞེ་དྲག་རེད། ག་རེ་ཟེར་ལབ་ན་འདི་ཚོ་གི་ཐོག་ལ་ཨ་ནི་ དཔེ་ཡག་པོ་འདུག་བོད་ལ། ཨོ་དམིགས་བསལ་གྱི་ཆོས་ལུགས་ཁག་གི་ཆོས་ལུགས་གཞན་དག་ཡོད་བ། ཨོ། ཆོས་ལུགས་གཞན་དག་འདི་ཚོ་གི་འདི་འདྲའི་གི་རྙོག་དྲ་འདི་ཚོ་ལ་བོད་ལ་བཞུགས་མཁན་གྱི་ཆོས་ལུགས་ཁག་འདི་ཚོ་གི་ཧ་ཅང་གི་འདི་ཚོ་ཐོག་ལ་དེ་འདུག་ག་ཟེར་དགོས་རེད། ད་ང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུངས་ཚར་བ་རེད། དེ་ག་རང་འགྲིག་བསྡད་རེད། ང་ཚོ་འདི་མཐུན་སྒྲིལ་གྱི་རྣམ་པ་འདི་ཤུགས་ཆེན་པོ་སྟོན་མཁན་གྱི་མང་པོ་ཞེ་པོ་ཅིག་རེད་ཤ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 ག་བོད་ལ་དངོས་གནས་ཡར་ཡར་འཆམ་རུ་དེ་མཐུན་རུ་ཞེ་པོ་འགྲོ་བསྡད་ཤག་ཨོ་བྱས་ཙང་ད་དྲང་པོ་རེ་བཤད་པ་ཡིན་ན་དངོས་གནས་དྲང་གནས་དྲང་པོ་རེ་བཤད་པ་ཡིན་ན་ག་རེ་ཟེར་དགོས་རེད། ང་རང་ཚོ་གི་གཅིག་གིས་ལྷ་གི་ཕན་པ་སྒྲུབ་པ་དང་འདྲེ་གི་གནོད་པ་སྐྱེལ་བ་དང་ཅི་ཅི་ཅི་ཟེར་ཡས་ཀྱི་སྐད་ཆ་ཅིག་ཡོད་ར། ད་སྐད་ཆ་འདི་ཚོ་ད་ག་ཚོད་ད་བེ་གི་ཆོས་ལུགས་པའི་གི་ཨ་ནི་ཆོས་ལུགས་པ་ནི་ཡང་ཨ་ནི་ཆོས་ལུགས་ད་ཆོས་ལུགས་ཁ་ལ་འཁྱེར་ནས་བེ་གི་ཆབ་སྲིད་ཀྱི་སོ་སོ་མགོ་སྐོར་འགྲོ་ཡས་ཀྱི་མི་མང་བེད་སྤྱོད་གཏོང་ཡས་ཀྱི་ལག་ཆ་ངོ་མ་རུ་ཅིག་རེད་འདུག་ཨ་ནི། འོ་དེ་ག་རང་རེད། དེ་ག་རང་རེད། ད་ཁོ་ཚོས། ཨོ། དེ་ག་རང་རེད། གཞན་འདི་ཚོ་ལས་སྤྱི་བཏང་གི་ཁོ་ག་རེ་ཟེར་དགོས་རེད། ང་ཚོ་གི་ལྷ་སྒྲུང་རིན་པོ་ཆེ་བཤད་ཙམ་ཙམ་མ་གཏོགས་དེ་དངོས་ཡོད་གནས་ཚུལ་གྱི་ཐོག་ལ་ད་ཅི་མི་རིགས་ཕམ་གྱི་ཡོད་ན་རྒྱལ་ཁབ་ཕམ་གྱི་ཡོད་ན་ལོ་རྒྱུས་ནང་སོགས་བཏང་གི་ཡོད་ན་འདྲ་ག་རེ་བྱས་ན་ཚང་མ་ཐམས་ཅད་མི་རང་གིས་བྱས་ནས་མི་རང་གི་ས་ཡི་བསྡད་མི་རང་གིས་བྱས་བཞག་རྒྱུ་གི་ལོ་རྒྱུས་བོད་པ་གི་ཐོག་ལ་འདི་ལོ་རྒྱུས་རེད་མ་གཏོགས་ཅིག་གི་ཨ་ནི་ལྷ་གི་ཕན་པ་སྒྲུབ་ནས་དེ་ཡག་པོ་བཟོས་བཞག་པ་དང་འདྲེ་གི་གནོད་པ་བསྐྱལ་ནས་དེ་མི་རིགས་དང་རྩ་དོན་རྒྱལ་ཁབ་ལ་སོགས་པ་དེ་འདྲ་དེ་བྱས་བཞག་རྒྱུ་གི་ལོ་རྒྱུས་ཁོ་རང་མ་རྩ་ཁོ་རང་ཡོད་མ་རེད། ཡོད་མ་རེད། ག་བ་ཡོད་རེད། ད་དེ་ཚོ་ད་ག་ཚོད། བྱས་ཙང་ཁ་སང་དེ་ང་གྲོགས་པོ་ཅིག་ཡོད་རེད། ཁོ་གིས་དེ་འདྲ་ལབ་ཤག་རྒྱུད་སྟོད་རྒན་གོང་དུ་གསུངས་སོང་། རྒྱུད་སྟོད་གྲྭ་ཚང་གི་མནའ་སྐྱེལ་དང་བཤད་པའི་དུས་སྐབས་ལ། དེ་དང་། དུས་རབས་21ནང་འདི་འདྲའི་གི་བོད་པ་ལ་སྨྱོན་པ་སྨྱོན་པ་བསྡད་ཅིག་ལས་སྨྱོན་པ་མང་པོ་དེ་དོན་ང་ཡང་དེ་ང་དངོས་གནས་ཧང་སངས་སོང་ལབ་གི་འདུག་ཨ། འོ་བྱས་ཙང་། རེད། བསྡད་ཅིག་ལས། འོ་ཁོ་རེ་ཚོ་ད་གསུམ་པའི་ཕ་ས་ཟེར་ཡས་རེད་འདུག་ཁྱེད་ཚོ་ལ་དེ་ཁུ་དགོས་འདུག་བསམ་སོང་། ད་ཁ་ཚང་དུ་བ་ཅིག་ལ་རེད། དེ་གི་ རྒྱུད་སྟོད་རྒྱུད་སྨད་ག་རེ་ཡིན་ན་ཅི་རེད། ད་དགེ་བཤེས་གཏོང་དགོས་ཡོད་རེད། ཨ་ནི་དགེ་བཤེས་ཀྱི་མིང་ཁུར་བསྡད་མཁན་གྱི་སྨྱོན་པ་ཟེར་དགོས་ར། ད་དེང་སང་གི་བསམ་བློ་བཏང་སྟངས་བྱས་ན་ད་དེ་ཚོ་སྨྱོན་པ་ངོ་མ་རེད། སྨྱོན་པ་རང་རེད། སྨྱོན་པ་སྙིང་ལ་རྒྱ་སོང་རྒྱུ་དེ་ཚོ་རེད་འདུག་བ། རྦད་དེ་ཁོ་རང་50་60་ཅིག་མ་ལན་འགྲིག་བྱས་བསྡད་འདུག་ང་ཧམ་འདྲ་ཞིག་བསམ་སོང་། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་འདྲ་སྨྱོན་པ་མང་པོ་ཅིག་ཡོད་སྲིད་བསམ་ཡ་འདྲ་པོ་ཅིག་བསམ་བློ་ཞིག་འཁོར་སོང་། སྤྱིར་བཏང་སྨྱོན་པ་ཟེར་ཡ་དང་གཟའ་རོ་ཟེར་ཡ་དེ་ག་ས་ག་ལ་རེ་རེ་གཉིས་གཉིས་མཐོང་ཡ་ཡོད་རེད་བ། ཡིན་ན་ཡང་སྨྱོན་པ་མང་པོ་དེ་འདྲ་ཅིག་སྨྱོན་མདོག་ལ་མཐོང་ཡ་དེ་བོ་མར་ལན་འགྲིག་བྱས་ལ་བསྡད་བསྡད། དེའི་ཐོག་ལ་སྨྱོན་པ་ཅིག་གིས་གཏམ་བཤད་བྱེད་བྱས་ལ་ཆོས་དང་ཟང་ཟིང་གི་འབྲེལ་བ་སྐོར་ལ་སྐད་ཆ་བཤད་ཡོང་དུས་དེ་ན་ལས་ང་བོད་པ་ཅིག་སྤྱི་ཚོགས་ནང་ལ་དེ་འདྲ་སྨྱོན་པ་མང་པོ་འདུག་བསམ་ཧམ་འདྲ་ཞིག་བསམ་སོང་། ད་དངོས་གནས་བསམ་སོང་། ད་ཁོ་ག་ག་ས་ཡིན་ནའི་སྨྱོན་པ་དེ་ཡོད་རེད་ཟེར། ཡིན་ནའི་དེ་ཅིག་ལ་ཡར་ལངས་ནས་དེ་འདྲ་གི་སྨྱོན་པ་མང་པོ་དེ་ཡང་ང་དེ་དྲང་པོ་བཤད་ན་དངོས་གནས་དྲང་གནས་ཀྱི་ལུས་ལ་གྲྭ་ཆས་ཅིག་གོན་ནས་ཨ་ནི་བསྟན་པ་ཤེས་བྱ་ཐོན་པ་གི་རྗེས་འཇུག་ཡིན་ཟེར་ལ། ཨ་ནི་སངས་རྒྱས་ཀྱི་ཆོས་དེ་ག་རེ་ཟེར་ན་ཕ་གིའི་ག་རེ་ཟེར་བ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་དཔེ་ག་རེ་ཟེར་བ་རེད། སྙིང་རྗེ་སྒོམ་གྱི་ཡིན། དེ་འདྲ་ལབ་ཀྱི་ཡིན་ལབ་ཤེས་དེ་བསམ་བློ་ལྟ་གྲུབ་དེ་འདྲ་ཅིག་འཁྱེར་གྱི་ཡིན་ཟེར་མཁན་ནས་ཨ་ནི་དཔེ་མི་འདི་དང་འདི་ལ་ཆོས་ཟང་ཟིང་གི་འབྲེལ་བ་བྱས། འདི་དང་འདི་ལ་ཁ་བྲལ་གཏོང་གི་ཡིན་ཟེར་ལབ་མཁན་དེ་དངོས་གནས་ཤིན་ཏུ་སོ་སོའི་ལུས་ལ་གྲྭ་ཆས་དེ་ཁོ་རང་གྱོན་ཕོད་ཡ་ཁོ་རང་དཀའ་ལས་ཁག་པོ་རེད་བ། རེད་བ། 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 ད་དེ་ག་བ་ཚིག་རེད། དེ་ཁོ་དེ་ག་ཚོད་ཅིག་ཆོས་ཟང་ཟིང་འབྲེལ་བ་བྱེད་མཁན་གཅིག་པོ་མ་རེད། ད་དེ་ག་རེ་ཡིན་ན་དེ་དཀོན་མཆོག་དེ་དཔེ་ཚོགས་ཁང་ནང་ལ་དཀོན་མཆོག་དཔང་ལ་བཙུགས་ནས་བྱེད་ཡིན་ཟེར་བ་རེད། ད་དཀོན་མཆོག་བཟོ་ཚད་ལས་བརྒལ་བ་རེད་ད་ཚོ། བྱས་ཙང་ཁ་སང་དེ་དེ་འདྲ་གི་ལབ་མཁན་ཡང་འདུག་ཨ་ནི་ཁོ་ཚོ་གི་དེ་བྱས་ནས་ངས་དེ་ང་ཚོ་ཆོས་ཚོགས་ནང་ལ་བསྡད་དུས་ལ་བོད་སྐད་ལྟ་བསྡད་ཡིན་པ། ལྟ་བསྡད་དུས་སྐབས་ལ་ང་ཚོ་དེ་ཚོགས་མི་གི་ཨ་ནི་བོད་སྐད་དེ་ཚོ་ག་ལ་གང་འཚམ་ཡག་པོ་ཡོད་མཁན་གྱི་སྤྱིར་བཏང་མི་ཁོང་ར་ཤི་ཡ་ཡིན་པ། ཡང་ཁོ་འདི་པ་ཕ་རན་སི་ནང་བསྡད་མཁན་མི་ཞིག་ཡོད་རེད། ཁོ་གིས་ག་རེ་བཤད་ཀྱི་འདུག་ག་རེ་ག་རེ་རེད་ཟེར། ཁྱོད་ག་རེ་ལྟ་གི་ཡོད་ཟེར་ང་ལ། གྲྭ་པ་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ཅི་དེ་འདྲ་ཟེར། ངས་ད་ག་ཟེ་རེད་ཟེར་ནས་སྐུ་ཞབས་ཡ་ག་རེ་ཟེར་འོ་ས་ཟེར་དེ་འདྲ་ལབ་ཡ་ཁོ་རང་། རེད་བ། ཁོ་ཚོ་རེད་བ། ད་དེ་ཚོ་ ག་རེ་ཟེར་ཁོ་རང་ཡང་ནང་པ་ཡིན་ལབ་ཀྱི་ཡོད་རེད་པ། རེད་བ། མི་དེ་ནང་པ་ཡིན་ལབ་ཀྱི་ཡོད་རེད། བྱས་ཙང་ང་ད་བོད་པ་གི་དེ་རིང་ཁ་སང་ཧ་མོ་ཡིན་ན་ད་ང་ཚོ་ལ་སྡུག་པོ་ཞེ་པོ་བཏང་བའི་གི་ཚོར་སྣང་དེ་གི་ཅི་ག་རེ་ཟེར་གོ་ཏོག་ཙམ་བཤད་ཞོར་འདུག་ཡ། རེད་བ། བྱས་ཙང་། ད་དེ་རིང་ཁ་སང་དེ་འདྲ་སེ་བཤད་དགོས་དུས་སྐབས་ལ་ད་གང་ག་ཨ་ནི་མི་ཚོ་བི་གི་ཆོས་ཚོགས་ནང་ལྷན་གི་ནང་པའི་དགེ་བཤེས་དང་གྲྭ་པ་དང་དེ་འདྲ་རེད་ལབ་གི་དེ་མི་ཚོ་བི་གི་ལ་ཆོས་བཤད་ག་ཡོང་གི་རེད། ཨ་ནི་ད་ང་ཚོ་བོད་པའི་དེའི་ནང་ནས་དགེ་ལུགས་པ་ལ་འདི་འདྲ་རོ་ཞིག་ཡོད་ཟེར་ནས་བཤད་དུས་སྐབས་ལ་ང་ཚོ་ཡང་ངོ་ཚ་བོ་འདུག་ཁོ་ཚོ་ད་ངོ་ཚ་ཡ། ཡིན་ད་ཡིན། ཨ་ཅག་ཨ་ཅག་ང་ཚོ་ངོ་ཚ་བོ་འདུག་དེ། 100%་རེད་ད། ད་སྔས་མ་ཡིན་ན་ང་ཚོས་དེ་ག་རང་རེད། ང་ཚོས་བཤད་པ་རེད་བ། ད་རྒྱལ་བ་རིན་པོ་ཆེ་གིས་དཔེ་བཞུགས་ཁྲི་སྒང་ལ་བསྡད་ནས་གཟན་སྐེད་པ་ལ་དཀྲིས་ནས་ཕར་ངང་མ་ཕར་ཕར་བྱེད་དུས་སྒང་ལ་དེ་དུས་ང་ཚོས་ང་ཕར་ཕར་བྱས་ནས་བཤད་དགོས་ཆེ་མ་ཆེ་མ་ཤེས་རང་ཤེས་རེད། དེ་དུས་བཤད་དགོས་བྱུང་། ད་རྒྱལ་བ་རིན་པོ་ཆེ་ན་ནིང་བཀའ་སློབ་ཡག་པོ་དེ་འདྲ་གནང་ཡོང་དུས་སྒང་ལ་ཡང་གང་ས་ཅི་ཐད་ནས་ང་ཚོས་ཅིག་སྟག་ལ་ཞེད་སྣང་མེད་ན་ནགས་ལ་འཚེར་སྣང་ཟེར་ཅིག་སེམས་ལ་བལྟས་འཚེར་སྣང་ཅིག་སླེབས་ཡོང་གི་འདུག་བ། ལགས་རེད་རྒན་ལགས་རེད་ལགས་སོ། བྱས་ན་འགྲིག་གི་མ་རེད་བསམ་བསམ་རོགས་བྱེད་ཅིག་ག་རེ་ཡིན་ན་ཅིག་ཡོང་གི་འདུག་བ། ད་དེ་རང་བཞིན་གྱི། དེ་མ་གཏོགས་ཅིག་གི་བོད་དེ་ལམ་འགྲོ་མེད་པ་རང་རེད། ད་དངོས་གནས་དྲང་གནས་ཀྱི་ད་ཅིག་ག་རེ་ཟེར། བོད་དེ་ཅིག་ད་ལྷ་གི་སྐད་ཆ་དེ་ཚོ་ད་དེ་འདྲ་ཅིག་རེད། མིག་མཐོང་ཡ་མེད་པའི་སྐད་ཆ་རེད། མི་དེ་ག་རེ་མང་རུ་ཉུང་རུ་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཅིག་ཡོད་རོགས་བྱེད་ན་ག་རེ་བྱེད་ན་འདྲ་གི་མ་རེད་བ། ལགས་རེད་ལགས། ལགས་རེད་རྒན། ད་གང་ས་ཅི་ཐད་ནས་ཡོང་ཡ་མི་འདུག་ད་མ་གཞི་ནས་ད་ཞེ་དྲག་ཞེ་དྲག་གི་ད་ཁོ་རང་ཚོ་ཕལ་ཆེར་གཅིག་བྱས་ན་གི་མར་མེ་འཆི་ཁ་ལ་གསལ་ཟེར་ནང་བཞིན་གི་འོ་དེ་ནང་བཞིན་ཆགས་བསྡད་གི་མེད་འགྲོ་བསམ་གི་འདུག་ག་ས་ག་ནས་ད་ཅིག་མ་འཇགས་ད་མ་སོང་ནས་ཡས་སློབ་གྲྭ་རེད་ཅིག་རེད། ད་གཞུང་ཁོ་རང་དཔེ་ཅིག་བཙན་བྱོལ་གཞུང་ཁོ་རང་ཡང་འབུ་ལུག་ནས་སྒོ་རྒྱབ་དགོས་ཡ་གི་དུས་ཚོད་རེ་ཅིག་སླེབས་འགྲོ་གི་ཡོད་མེད་འགྲོ་བསམ་གི་འདུག་ངས་འདུག་ལྟ་བསྡད་དུས་སྒང་ལ། ལའོ་ལགས་ལགས། དེ་དང་དེ་ལ་བལྟས་དུས་སྒང་ལ་སོ་སོ་མི་གཅིག་གཉིས་ཡོད་པ་དེ་གང་ག་ལོག་ལ་ཕར་ཕུད་ཚུར་ཕུད་ཕར་གཏོར་ཚུར་གཏོར་དེ་འདྲས་བྱས་བྱས་བཞག་པ་ཡིན་ན་ནི་ཁོ་ཚོ་ག་རེ་ཁུངས་འཁྱོལ་ཡ་ཡོད་རེད་ད། ལགས་སོ། དེ་ནས་ང་ཚོ་གི་ལ་ཡ་གཅིག་གི་ནག་པོ་རུ་བྱས་ན་བྱེད་ཡ་འདུག་བ། རོགས་ཚོགས་ཡོངས་རྫོགས་ལ་ང་ཚོ་གི་ཡི་གེ་བཏང་ཡ་འདུག་སྙན་ཞུ་རྒྱག་ཡ་འདུག་ཁྲིམས་ལ་སྦྱར་ཡ་འདུག་ག་ས་ག་ནས་གནས་ཚུལ་བྱེད་ཡ་འདུག་དེ་ད་གང་ཡོང་ད་དེ་ཚོ་གང་ལ་ད་ཅིག་རོ་ཐོག་རྟ་རྒྱུག་ཟེར་མཁན་འདྲ་བོ་དེ་འདྲས་ཉམ་ཐག་པོ་ཆགས་བསྡད་པའི་ཁ་ཐུག་དེ་ལ་དེ་འདྲས་བྱས་ན་འགྲིག་གི་མ་རེད་བསམ་བསམ་ང་ཚོ་ལ་ཡ་གཅིག་ཡོང་གི་འདུག་བ་སེམས་ལ། ཨ་ནི་ད་ལྟ་འདི། ཁྱོད་རང་གིས་ད་ལྟ་འདི་ག་རེ་ཟེར་དགོས་རེད། དགའ་ལྡན་ཕོ་བྲང་གི་ཨ་ནི་ད་ལོ་ད་ཕ་གི་2021་ད་ལྟ་བར་དུ་ལོ་4་འགྲོ་ཚར། ལོ་4་རྗེས་ལ་བསྐྱར་དུ་ཁ་ཁུ་སིམ་པོ་ཨོ་ཙི་བྱ་དེ་ག་ལ་ཡང་ཁོ་ཚོ་འདི་དཔེ་ཅིག་ཁོ་རང་ཚོ་ངོས་ནས་ཛ་དྲག་མདོག་ཁ་པོ་རུ་ཞིག་ཡི་གེ་བཀྲམ་ངེས་ཡ་འདྲ་པོ་དེ་ལས་ཨ་ནི་སྐུ་ངོ་བསོད་ནམས་རབ་རྒྱས་ཁྱོད་རང་གིས་འདི་ལས་ཁོ་ཚོ་གི་དེ་དམིགས་ཡུལ་རུ་ཞིག་ག་རེ་མཐོང་འདུག་རེད་བ། གཅིག་དེ་བྱས། དེའི་ཐོག་ལ་ཁྱོད་རང་ཅིག་གསུངས་དང་། ཨ་ནི་གཉིས་པ་དེ་ལ་ད་ལྟ་འདི་ག་རེ་ཟེར་དགོས་རེད། ང་ཚོ་བོད་པའི་གི་དམིགས་བསལ་གྱི་ཆོས་ལུགས་ཀྱི་སྤྱི་ཚོགས་ནང་ལ་འདི་འདྲའི་གི་བློ་ངར་ཆེན་པོ་གི་ལྷག་བསམ་ཆོས་ལུགས་ཀྱི་རྙོག་དྲ་ལྷག་བསམ་བརྟན་ཤུགས་ཀྱི་རྙོག་དྲ་འདྲ་པོ་ཅིག་མེད་པ་ཡིན་ན། ཨ་ནི་ཡང་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་འཐབ་རྩོད་འདི་འདྲ་མང་རུ་ཡོང་བ་ཡིན་ན། ཨ་ནི་ཡང་ཁོ་ཚོ་ལ་ཅིག་མ་འགྲིག་པ་ཆགས་པ་རེད་ཟེར་མཁན་དེ་འདྲ་འདུག་བྱས་ཙང་དེ་གཉིས་ཐོག་ལ་ཁྱོད་རང་དེའི་ཐོག་ལ་ག་འདྲ་རེ་ཅིག་མཐོང་གི་འདུག་ ལགས་སོ། བཀྲ་ཤིས་བདེ་ལེགས་དང་པོ་ཚང་མ་ལ། ད་དེ་རིང་ངའི་བསམ་ཚུལ་འདྲ་བོ་ཞུ་ཡ་དེ་ང་རང་སྒེར་རང་ཆགས་བསྡད་ཡོད། གང་ཡིན་ཟེར་ན། ང་ཚོའི་ཤུགས་ལྡན་མཐུན་ཚོགས་ཀྱི་རྒྱུན་ལས་རྣམ་པ་ཚོ་ལ་ཡང་གོ་བསྡུར་བྱེད་ཡ་འདྲ་བོ་དེ་གས་རག་མ་སོང་། གཅིག་དེ་ཡིན་རོ། དེ་ནས་དང་པོ་དེ་ཡི་གེ་བཀྲམ་བཞག་ཟིག་ཅིག་བོད་ནས་ཁ་པར་ཁ་ཤས་སླེབས་སོང་། བླ་མ་དེ་འདྲ་གི་ཁ་པར་སླེབས་སོང་། ཡང་ད་ག་ནང་བཞིན་གྱི་བཀྲ་ཤིས་ད་བ་མང་པོ་ཅིག་གིས་གཡས་གཡོན་དེར་མང་པོ་ཅིག་གིས་དེ་སྐོར་ལ་བཤད་བསྡད་མཁན་འདྲ་བོ་ཅིག་བྱུང་། ཨ་ནི་ང་རང་དེ་ལ་ཡ་ཡི་གེ་དེ་ད་རུང་ཡང་ངས་རྩ་བ་ཉིད་ཀློག་མེད། ཨ་ནི་ག་རེ་ལབ་ཤི་ཟེར་དེ་འདྲའི་སྐད་ཆ་འདྲ་དྲིས་ན་མ་གཏོགས་དེ་ངས་གལ་ཆེན་པོ་འདྲ་པོ་ཅིག་མཐོང་མ་སོང་། གང་ཡིན་ཟེར་བ་ཡིན་ན། ད་དང་པོ་ཏཱ་ལའི་བླ་མ་གིས་ཨ་ནི་རྡོ་རྗེ་ཤུགས་ལྡན་བསྟེན་པ་རེད། དེ་ནོར་ཤག་ཟེར་ནས་བཀག་པ་རེད། བཀག་ཡ་དེ་ནོར་ཤག་ཟེར་ལབ་པ་རེད། ཡང་ད་ལྟ་ནོར་ཤག་ཟེར་ཡ་དེ་ནོར་ཤག་ཟེར་ལབ་པ་རེད། དངོས་གནས་སྐད་ཆ་དེ་ལ་བདག་པོ་བྱེད་ཡ་འདྲ་པོ་ཅིག་དང་དོ་སྣང་བྱེད་དགོས་ཡ་འདྲ་པོ་ཅིག་རྩ་བ་ཉིད་མཐོང་མ་སོང་བ། སླེབས་འོང་དུས་གཞོན་སྐྱེས་རེད། འཛམ་གླིང་འདིའི་ནང་ལོགས་ལ་ཨ་ནི་ཆོས་ལུགས་ལ་དབྱེ་འབྱེད་བྱེད་ཡ་དང་མི་རིགས་ལ་དབྱེ་འབྱེད་བྱེད་ཡ་དང་དེ་ཚོ་ཧ་ཅང་གི་གདུག་རྩུབ་ཅན་གྱི་ལས་ཀ་ཅིག་མ་གཏོགས་དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་ད་རྡ་རམ་ས་ལ་དཔའ་དང་སྤྲེའུ་ན་ཡོད་ན་མ་གཏོགས་སུ་གང་ཡོད་མ་རེད། གཉིས་པ་དེ་རེད། དེ་བྱེད་དུས་དེ་ཡི་ཐོག་ལ་ངས་དོ་སྣང་འདྲ་པོ་བྱེད་རྒྱུ་མ་བྱུང་། སྔ་མ་དང་པོ་རྡོ་རྗེ་ཤུགས་ལྡན་བཀག་ཡོང་དུས་ཏཱ་ལའི་བླ་མས་སྐད་ཆ་ག་རེ་བཤད་ཡོད་རེད། ཨ་ནི་གནས་ཆུང་ཆོས་སྐྱོང་གིས་ལབ་ཀྱི་འདུག་ཟེར། ད་གནས་ཆུང་ཆོས་སྐྱོང་ཟེར་གཅིག་འདུག་ཨ། ཁོང་ཚོ་ལྷ་ཕབ་ཡ་ཡིན་དགོས་ན་གཅིག་ཡིན། ང་རང་གི་འདུག་ཟེར་ལྟ་དེ་དེ་གཅིག་ན་ཚ་འདྲ་པོ་ཅིག་ཐུག་དུས་བཟོ་འདྲ་ཅིག་མཐོང་གི་འདུག་འོ་ད་འདི་གི་སྐད་ཆ་ལ་ཉན་གྱི། ཨ་ནི་སོ་སོའི་གི་བླ་མ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དང་ཨ་ནི་ཕ་བོང་ཁ་བདེ་ཆེན་སྙིང་པོ་ཚང་མ་གི་ནོར་ཤག་ད་གནས་ཆུང་དེ་གི་སྐད་ཆ་དེ་བདེན་པ་རེད་ཤག་ཟེར་ནས་གྲྭ་སྒམ་ཡོད་རེད། ངའི་གྲྭ་སྒམ་དེ་རྟག་པར་ཉར་བསྡད་ཡོད། དེ་རྒས་གྲོགས་འདྲ་ཅིག་འདུག་ཨ། ཁྱེད་ཀྱིས་ཆོས་འདྲ་པོ་ཅིག་བཤེས་གཉེན་ཅིག་ཡིན་པ་ཡིན་ན་བཤེས་གཉེན་བསྟེན་ཚུལ་དང་དེ་ནས་བླ་མའི་བཀའ་དང་ཨ་ནི་སྲུང་མའི་གི་ལུང་བསྟན་གཉིས་དེ་སུ་ནུས་པ་ཆེ་གི་ཡོད་སུ་གལ་ཆེ་གི་ཡོད་མེད་དེ་ཏཱ་ལའི་བླ་མས་ཧ་མ་གོ་བཟོ་འདྲ་ཅིག་བྱས་སོང་ཨ། ད་དེ་ནི་ད་ག་རང་རེད། ད་གང་ལྟར་མདོར་བསྡུས་ནས་བཤད་ན། ནོར་ཡ་མ་གཏོགས་ཀྱི་བདེན་པ་ཅིག་གཅིག་གིས་མེད་པ་ཆགས་སོང་བ་དང་། རེད་རེད། དང་པོ་བསྟེན་དེ་ནོར་ཤག་ཟེར་གྱི་ཕ་སྐལ་བཟང་མཐོན་པོའི་ངོ་ལ་བཤད་པ་རེད། ད་དེ་ཡ་ཅིག་རྒྱང་རིང་པོ་བསྡད་ན་འགྲིག་གི་མི་འདུག་ཨ་ནི་འདི་ཤུགས་ལྡན་ནས་རྡོ་རྗེ་ཤུགས་ལྡན་ནས་དམ་དྲག་བྱས་ན་དེ་ནོར་ཁོ་རང་ནོར་ཤག་བསམ་གི་འདུག་ཟེར་སྐད་བཤད་པ་རེད། ད་ཡང་འདི་སྐད་ཆ་དེ་ནོར་དེ་རེད་ཟེར་ལབ་ཡིན་ན་དངོས་གནས་བྱས་ན། འདི་ཡིག་ཆ་དེ་ལ་ཡང་ཏཱ་ལའི་བླ་མ་གིས་ཕལ་ཆེར་རྒྱུས་ཡོད་ཀྱི་མ་རེད་བསམ་གི་འདུག་ཧ་གོ་ཡོད་ཀྱི་མ་རེད་བསམ་གི་འདུག་འོ་དེ་རེད། གང་ཡིན་བྱས་པ་ཡིན་ན། ད་ལྟ་ཕྱག་ཕྲེང་པ་ཁག་ཅིག་གི་ཨ་ནི་བརྟན་བཞུགས་ཡིན་ཟེར་ཡ་འདྲ་བ་དང་། གྲུ་མོ་བ་ཁག་ཅིག་བརྟན་བཞུགས་ཡིན་ཟེར་དེ་གཉིས་ཆ་གི་སྤྱི་ཚོགས་དེ་ཡང་རྡོ་རྗེ་ཤུགས་ལྡན་བསྟེན་མཁན་གྱི་ནང་ནས་ཤུགས་ཆེ་ཤོས་ཆགས་འདུག་ད་དེ་དུས་ག་སྐོར་ཅིག་ཤེས་ཡ་མེད་པ་ཅིག་ལ་ད་ག་ཟེར་དྲ་ལམ་པར་ཡིག་ཆ་བཀྲམ་གྱིས་དེ་ཡ་བདེན་པ་འཛིན་མཁན་གྱི་ཕལ་ཆེར་ཁག་པོ་ཞེ་དྲག་རེད། ང་འདྲ་བ་ཡིན་ན་ནི་དེ་ཡིག་ཆ་དེ་ད་ཅིག་ད་རེས་བཀྲ་ཤིས་ཀྱིས་གསུངས་པ་ནང་བཞིན་གྱི་ཅིག་ཁོ་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཅིག་ཡོད་དེ་རྙོག་དྲ་དེ་སྦས་ཡག་གི་ཆེད་དུ་མི་མང་ཅིག་མགོ་གཞན་དག་ཅིག་ལ་འཁོར་ཡ་ཟེར་གི་རེད་བ། མགོ་འཁོར་ཡ་ཟེར་གི་རེད་བ་ད། འོ་དེ་འདྲའི་ཅིག་གི་ཆེད་དུ་ཅིག་བཟོ་ཨེ་ཐུབ་ལྟ་དེ་མིན་འགྲོ་བསམ་གི་འདུག་གང་ཡིན་ཟེར་ན་སྔ་མ་དེ། ལྐོག་ཟ་རུལ་སུངས་དང་ད་གང་ལྟར་རྙོག་དྲ་ག་རེ་ཡོད་པ་ཡིན་ན། རྡོ་རྗེ་ཤུགས་ལྡན་རྙོག་དྲ་ཅིག་སློང་བཞག་དུས། དེ་ནས་བོད་ནས་སྐུ་གསུང་ཐུགས་རྟེན་རྐུ་མ་བརྒྱབ་ནས་བཙོང་མཁན་དེ་ཚོ་དཀར་པོ་འདྲ་པོ་ཅིག་ཆགས་ཁ་བྱས་ད་དེའི་རྙོག་དྲ་དེ་མར་འཇམ་ཅིག་ཁོ་རང་ཚོ་དཀར་འདོན་འདྲ་ཅིག་བྱེད་ཐུབ་རེད། ད་དེ་མུ་མཐུད་ནས་ཡང་དེ་སྤྱང་ལང་འདྲ་པོ་ཕྱིན་ཅིག་དེ་དངོས་སུ་ལག་ལེན་བསྟར་གི་ཡོད་པ་ཡིན་ན། ད་རྦད་དེ་too little too late རེད་བ། དངོས་གནས་དྲང་གནས་རྦད་དེ་དུས་རབས་འདི་འདྲའི་ནང་ལོགས་ལ་རྙོག་དྲ་དེ་འདྲ་ལ་ཡ་ཅིག་དག་སྣང་བྱེད་མཁན་དང་དེ་ཡང་དག་པ་རེད་བསམ་མཁན་རྩ་བ་ཉིད་ནས་མེད་པ་ཅིག་རེད། ད་གང་ལྟར་རྒན་རྒོན་ཁ་ཤས་ཡོད་ན་མ་གཏོགས་ཕལ་ཆེར་ཡོད་མ་རེད་བསམ་གི་འདུག་ངས། ད་འོས་བསྡུ་རྣམས་ཀྱི་བསམ་བློ་བཏང་བ་ཡིན་ན་ད་ང་རང་ད་དེང་སང་རྨ་ཐོག་གི་ད་ལྟ་འཕན་པོ་རྒྱལ་མཚན་ཟེར་ཡ་འདྲ་པོ་དང་། མི་ལ་རང་བཙན་ཟེར་ཡ་འདྲ་ཚོའི་སྐད་ཆ་བཤད་སྟངས་ལ་ལྟ་དུས། དེ་འདྲའི་གི་བོད་པའི་ནང་ལོགས་ལ་གཅིག་གཅིག་ལ་ཡ་racism ཟེར་བ། racism། མི་རིགས་ལ་དབྱེ་འབྱེད་དང་ཁམས་པའི་མི་རིགས་ལ་སྡང་ཟུག་ང་རྒྱལ་དེ་འདྲ་ཡོད་པ་ངས་བསམ་བློ་འཁོར་མྱོང་མེད། ད་དེ་ཚོའི་སྐད་ཆ་བཤད་སྟངས་ལ་ལྟ་ཡོང་དུས་བྱས་ཡིན་ན། ཁམས་པ་མི་རིགས་དེ་ད་གང་ལྟར་ཁོ་རང་ཚོ་གི་བྲན་གཡོག་ལ་ར་བ་ཅིག་བཀོལ་ཡག་གི་ལམ་ཁ་ཅིག་ཡོད་ན་མ་གཏོགས། གཞན་དག་གི་ཁམས་པ་མི་རིགས་དེ་འདྲ་འདྲ་ཤིག་ཤིག་གི་བོད་མི་རིགས་ཤ་ཁྲག་གཅིག་གྱུར་རེད་བསམ་བསམ་གི་ཨ་ནི་ལྟ་བ་དེ་ད་རྡ་རམ་ས་ལའི་སྒྲིག་འཛུགས་དེ་གི་དབུས་གཙང་མི་མང་མང་ཆེ་བ་ལ་ད་མི་མང་ལ་ནི་འགྲིག་གི་མ་རེད། དབུས་གཙང་མི་མང་གི་ནང་ལོགས་ལ་ཅིག་འགན་འཁུར་མཁན་དེ་ཚོ་ལ་རྩ་བ་ཉིད་ནས་མི་འདུག་སྟེ། དེ་བྱེད་དུས་ཡང་ཁམས་པ་ཚོ་ཡང་ད་ཅིག་སྐད་ཁུར་ནས་ཞགས་པ་ཉོ་བའི་བཟོ་འདྲ་ཅིག་མ་གཏོགས། དེ་ང་ཚོ་འདྲ་འདྲ་ཡིན་ཟེར་ལབ་པ་ཡིན་ན་ཕར་ཕྱོགས་ངོས་ནས་འདྲ་འདྲ་མ་བརྩིས་པ་ཡིན་ན། ལགས་སོ། དེ་ནས་ད་ལྟ་དེ་ག་རེ་ཟ། འོ་ད་ལྟ་ཁྱོད་རང་གིས་འདི་གསུངས་སོང་། ད་ལྟ་དེ་ག་རེ་ཟ། ད་ལྟ་དེ་མི་ལ་རང་བཙན་ཟེར་ན་ད་ལྟ་དེ་ཀུ་ལི་སྒང་གི་སྤོ་དེ་རེད་བ། ག་ནི་ཡིན་ན་ཧ་གོ་མ་ཟེར་ཏེ་གཅིག་བྱས་དེ་གཉིས་ཀྱི་འདུག་དཔེ་དེ་ཁམས་པ་ལས་ད་ཚོ་ཁོ་རང་ཡང་ཨི་མོ་ཤི་ནལ་ཡ་ཞེ་པོ་ཅིག་ཡ་ཡོང་ཅིག་དེ་ནི་ཨིན་ཇི་སྐད་ལ་ཨི་མོ་ཤི་ཟེར་གོ་ར་ད། སེམས་པ་གི་སྡུག་བསྔལ་འདྲ་ཅིག་མང་པོ་ཅིག་ཡར་དྲངས་ཅིག་དེ་ནི་ཁམས་པ་ལ་ཡར་སྡང་ཟུག་བྱེད་དགོས་རེད་ཟེར་གྱི་དེ་གཉིས་ལ་ཡིན་འདུག་བ། དེ་དཔེ་དེ་ཡ་རེ་སི་ཛིམ་གི་སྐད་ཆ་རང་བཤད་དེ་གཉིས་ཅིག་རེད་ཤག་འདི་དེ་ནི་འཕན་པོ་རྒྱལ་མཚན་གྱིས་ད་དེ་དབུས་གཙང་གི་དཔའ་བོ་ཡིན་ཟེར་གྱི་འདུག་ཨ་ནི་འཕན་པོ་རྒྱལ་མཚན་འདྲ་པོ་ཅིག་ཆགས་ཀྱང་ངས་འཕན་པོ་རྒྱལ་མཚན་སྐོར་ལ་ལོ་རྒྱུས་མདོར་བསྡུས་ཞུ་དགོས། འཕན་པོ་རྒྱལ་མཚན་འདི་པཎ་ཆེན་རིན་པོ་ཆེ་རྒྱ་ཕ་གིའི་བལ་ཡུལ་ལ་ཕེབས་པའི་པཎ་ཆེན་སྐུ་ཕྲེང་11པ་རེད་ད། 10པ་རེད་ད། པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་བལ་ཡུལ་ལ་ཕེབས་དུས། དར་ནག་ཁུལ་གྱི་ངོ་རྒོལ་བྱེད་མཁན་གྱི་གོ་སྒྲིག་བྱེད་མཁན་གཙོ་བོ་ཅིག་རེད། ཁོ་རང་དང་སྟག་ཆེན་དང་དེ་མིན་པ་གི་སྒོ་མང་གྲྭ་ཚང་གི་བཟོ་གྲྭ་འགན་འཁུར་མཁན་ཞིག་ཡོད་རེད། དེ་ད་ལྟ་ཁེ་ན་ཌ་ཡོད་རེད། དེ་ཁོ་རང་གལ་སྲིད་མེད་ཟེར་གྱི་ཅིག་མང་པོ་ཅིག་བཤད་ཁ་བྱེད་དགོས་ཟེར་རེད། དེ་ང་ཚོ་ཐུག་བལ་ཡུལ་ལ་ཐུག་དཔང་རྟགས་ད་ལྟ་དེ་འདུག་ཁོ་རང་གི་སྐད་ཆ་བཤད་ས་དང་ཁོ་རང་གི་གོ་སྒྲིག་བྱེད་ས་མི་ཐོག་གཉིས་མ་ཤི་མི་མ་ཤི་ད་ལྟ་བལ་ཡུལ་ལ་མང་པོ་ཡོད་རེད་ད། གཅིག་གཉིས་མ་རེད་ད། མང་པོ་ཡོད་རེད་ད། ད་ད་ལྟ་འདི་ཡིན་གྱི་རེད་བསམ་གྱི་འདུག་ཁྱེད་རང་གིས་གསུང་ཡ་ལ་ད་ལྟ་འདི་དམིགས་སུ་བཀར་ནས་ད་ལྟ་འདི་མི་ལ་རང་བཙན་གྱི་ད་མི་སྒེར་ག་རེ་ཟེར་དགོས་རེད། ཨ་ནི་ཅིག་རང་བཙན་འཐབ་རྩོད་པ་བྱེད་མཁན་ཡིན་པ། ཨ་ནི་ད་སྤྱི་འཐུས་ཟུར་དང་ལྷག་པར་དུ་ཆོས་ལུགས་སྤྱི་འཐུས་དང་དེ་ཚོ་ལ་ཨ་ནི་དེ་ཚོ་མི་ཚང་མ་མཛུབ་གུ་བཙུགས་ནས་ད་དགེ་ལུགས་ཀྱི་སྤྱི་འཐུས་ཡིན་ན་དེ་ཚོ་ཚང་མ་ཐམས་ཅད་ད་ཁོའི་ཤོག་ལྡན་རེད་ད། ནི་ཤོག་ལྡན་རེད་ད་ཟེར་གང་ག་ཤོག་ལྡན་རེད་པ་བཟོ་གི་འདུག་བྱས་ཙང་དེ་ཟེར་དུས་སྒང་ལ་ཁྱོད་རང་ལབ་དུས་སྒང་ལ་ད་དེ་ཁོ་ཚོ་གི་འདི་ཡིན་གྱི་རེད་བསམ་གྱི་འདུག་ད་འདི་སྐད་ཆ་དེ་ག་རེ་ཟེར་ལབ་ན། ཁམས་པ་ལ་སྡང་ཟུག་གི་རྣམ་པ་དེ་ཤུགས་ཆེན་པོ་བཏོན་པ་ཡིན་ན། ཤུགས་ཆེན་བཏོན་པ་ཡིན་ན། ད་འདི་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་གི་ཤོག་ཐོག་དེ་ཚོ་གི་འདི་ཤུགས་ཆེན་པོ་བཏོན་པ་ཡིན་ན། ཨ་ནི་ག་ཟེར་དགོས་རེད། སྤེན་པ་ཚེ་རིང་དེ་རྒྱལ་ཁ་དེ་ཐོབ་འགྲོ་གི་ཡོད་རེད་བ། དེ་གིས་ག་རེ་མཚོན་གི་ཡོད་རེད་ཟེར་ལབ་ན། ཁྱོད་རང་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་ཆོས་ལུགས་ཀྱི་ད་བཙན་བྱོལ་གྱི་ལུང་པ་འདི་ལ་ཨ་ནི་ཁམས་པའི་མི་ལ་ཡ་ཨ་ནི་ག་ཟེར་དགོས་རེད། མ་དགའ་ཤུགས་ཆེན་པོ་ཡོད་པ་དེ་ཁམས་པ་མི་ལ་མ་དགའ་བྱས་པ་ཡིན་ན་རྒྱུ་མཚན་ག་གེ་མེད་པའི་ཐོག་ནས་ཨ་ནི་བི་གེ་སྤེན་པ་ཚེ་རིང་ཡིད་ཐུབ་རེད་དེ། ད་དེ་ག་སྟོན་གོ་རེད། ད་ལྟ་ཁྱོད་རང་ལབ་ཡ་དེ་རེད། ད་མི་མང་པོ་ཞེ་པོ་ཅིག་སྡང་ཟུག་ཡོད་པ་དེ་སྟོན་གོ་རེད་བ། དེ་རེད། དཔེ་རེ་ཆ་བཞག་ན་ག་རེ་ཟེར། གོ་བདེན་པ་ཟེར་མ་རེད། གོ་བློ་བཟང་ཕན་བདེ། གོ་བློ་བཟང་ཕན་བདེ་ཟེར་མ་རེད། ཁོ་ང་ཚོ་སྔ་མ་ཡ་དོལ་རྒྱལ་ཚོགས་པ་ཟེར་སྡང་ཟུག་ག་ཚོད་ཡོད། ད་དེང་སང་ཁོ་རང་དེ་ཆགས་ཤག་ད་ང་མང་པོ་ཞིག་གིས་ག་རེ་ལབ་དགོས་རེད། ད་ང་ཚོ་ད་ཅི་ད་ལྟ་ཁྱོད་རང་གིས་གསུངས་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་མཐུན་སྒྲིལ་གྱི་སྐོར་ད་2021ལ་སྐད་ཆ་དེ་བཤད་པ་རེད་བ། བཤད་དུས་སྒང་ལ་ང་རང་ཚོ་ཡིན་ནའི་དམིགས་སུ་བཀར་ནས་དེ་ནི་ཁོ་རང་གི་ཚོ་ལ་སྐད་ཆ་བཤད་ཡ་དང་དེ་ཚོ་གང་ག་བཞག་ནས་ཨ་ནི་བི་གེ་ཅི་གང་ཐུབ་ཐུབ་སྤྱིར་བཏང་ཁོ་གི་སྐད་ཆ་དེ་འདྲ་བཤད་པ་དེ་གི་ཤུགས་ལྡན་བསྟེན་མཁན་གྱི་སྤྱི་ཚོགས་འདི་ལ་ལག་བསྟར་ཡ་དང་དངོས་གནས་དྲང་གནས་ཀྱི་འདི་ད་འདི་ལག་བསྟར་ཡ་དེ་གལ་ཡོད་མ་རེད། དེ་ཡིན་ནའི་ད་རིམ་པས་རིམ་པས་ཀྱི་ཨ་ནི་བི་སྡེ་ཚོགས་ཁག་ཡིན་ན་ག་རེ་ཡིན་ན་ཅིག་མཐུན་སྒྲིལ་རེད་པ་ཅིག་གང་ལ་གང་འཚམ་རིམ་པས་ཞིག་ཡོང་གི་རེད་བསམ་པའི་དེ་འདྲ་ཅིག་ཐོག་ལ་ང་ཚོ་སྐད་ཆ་དེ་བཤད་པ་རེད། བཤད་ཡོང་དུས་སྒང་ལ་མི་མང་པོ་ཞིག་གིས་འོ་ད་དཀོན་མཆོག་ཁོ་རང་ཚོ་ཤུགས་ལྡན་བསྟེན་མཁན་ཚོ་ཁོ་རང་ཚོ་དེ་ཅི་ཁོང་མ་ཆད་པའི་གེ་སོ་ཏོ་ར་ཅི་བཤད་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ང་ཚོ་ཁོ་ཚོ་གི་བློས་ནས་ང་ཚོ་གི་བློས་མིན་ཟེར་མཁན་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེའི་ཐོག་ལ་ཤོད་ག་ད་ཏག་ཏག་ག་རེ་ཡོད། ཆོས་དེ་ཟང་ཟིང་འབྲེལ་བ་བྱེད་ཡ་དེ་ནོར་ཤག་ཟེར་ཡ་དེ། ཨ་ནི་ང་རང་གི་མཐོང་སྟངས་བྱས་པ་ཡིན་ན། སྐྱོན་ཅིག་ཡོད་དེ་སྐྱོན་དེ་ནོར་འཁྲུལ་ལ་ཡོ་བསྲང་བྱས་པ་ཡིན་ན། དེ་ནོར་འཁྲུལ་ཡོ་བསྲང་བྱེད་མཁན་དེ། མུ་མཐུད་ནས་ཡང་སྡུག་ཅག་རེད་ཟེར་ལབ་དུས་ན་ད་ལྟ་བསྡད་ཀྱི་ཡོད་མ་རེད། དེ་ནོར་ཤག་ཟེར་ཁོ་རང་ལབ་པ་རེད། ནོར་ཤག་ཟེར་བ་དེ་ནོར་འཁྲུལ་ལ་ཡོ་བསྲང་ཅིག་བྱེད་དགོས་རེད། དེ་སྤྱིར་བཏང་ཡང་སྔ་མ་རྒྱ་ནག་གི་དེ་འདྲ་མའོ་ཀྲུའུ་ཞི་གི་གསུང་དུས་ནང་ལ་ཡོད་རེད། ནོར་འཁྲུལ་ལ་ནག་ཉེས་ལ་ངོས་ལེན་བྱས་ན་སྲིད་ཇུས་ཀྱི་གུ་ཡངས་དང་ཨ་ནི་ག་རེ་ཟེར་ཅིག་མ་བྱས་ན་ཨ་ནི་ཆད་པ་དྲག་པོ་ཡོད་ཟེར་ཡ་ཅིག་ཡོད་རེད། དེ་བཟོ་འདྲ་ཅིག་རེད། ད་ག་འདྲ་ཡང་མི་ནོར་འཁྲུལ་མེད་པ་དེ་མི་ཅིག་ཡོད་མ་རེད་ཟེར་གོ། ནོར་འཁྲུལ་ལས་སོ་སོའི་ངོས་འཛིན་དེ་ལ་ཡོ་བསྲང་བྱས་པ་ཡིན་ན། ད་རྗེས་ལ་ཡང་ནོར་འཁྲུལ་ཆེན་པོ་མ་ཡོང་བ་གི་གོ་སྐབས་ཅིག་ཆགས་བསྡད་ཡོད་རེད། ཡག་པོ་ཅིག་ཆགས་བསྡད་ཡོད་རེད། ལམ་ཁ་ཅིག་ཆགས་ཡོད་རེད། ད་ཡིན་མིན་ན་ད་ལྟ་འདི་ཡིག་ཆ་འདི་གི་དངོས་གནས་ངོས་འཛིན་ཡག་པོ་ཅིག་བྱས་པ་ཡིན་ན། ད་ལྟ་ཡང་དྲ་སྒམ་ཅིག་འདུག་ད་ལྟ་ཡང་མཁས་པའི་དགའ་ཚལ་ནང་ལོགས་ལ་བོད་ནས་ཡང་ཅིག་མཁན་པོ་ཡིན་ན་ག་རེ་ཡིན་ན་ཅིག་རེད། སྤྱིར་བཏང་ཆོས་ལུགས་ཁ་ཅིག་རེད་ཤག་དེ་འདྲ་གི་སྐད་ཆ་བཤད་མཁན་ཅིག་ཡོད་རེད། ད་ཡིག་ཆ་དེ་ལ་བལྟ་བ་ཡིན་ན། ཨ་ནི་རྒད་པོ་མིག་ཤེལ་ཅན་གྱི་ཨ་ནི་ནག་ཉེས་དེ་རྒྱུན་ཕར་ནག་ཉེས་ཀྱི་ཞྭ་མོ་དེ་ཕུད་ཀྱི་མི་འདུག་མུ་མཐུད་ནས་ཁོ་ནག་པོ་བཟོ་ཡ་རེད་ཤག་དགའ་ལྡན་ཕོ་བྲང་གི་ངོས་ནས། དེང་སང་དུས་ཚོད་ནང་ལོགས་ལ་ད་རེས་ངས་གོང་ཞུས་པ་ནང་ཆོས་ལུགས་ཀྱི་དབྱེ་འབྱེད་དང་སྤྱི་ཚོགས་ལ་ཡང་ཁ་བྲལ་བཏང་བསྡད་ཡ་དེ་ཡང་དག་པ་རེད་མཐོང་མཁན་དེ་ དཔེ་མི་སྲིད་དཀོན་པོ་རེད། ཉུང་ཉུང་རེད། ད་དེ་མུ་མཐུད་ནས་ཁོ་རང་གི་སྔ་མ་2008་ཀྱི་ཨ་ནི་ཅིག་སྤྱི་ཚོགས་དབྱེ་འབྱེད་དང་དེ་ནས་ཅིག་གི་ནག་ཉེས་བསགས་བཞག་རྒྱུ་འདི་ཨ་ནི་2021་ད་ལྟ་ཡ་ངས་ནོར་ཤག་ཟེར་ཏེ་ཏོག་ཙམ་ཡ་གཙང་མ་ཆགས་གྲབས་བྱས་པ་རེད། ད་དེ་ཆགས་མི་གཅིག་ཉིན་དེ་དགའ་ལྡན་ཕོ་བྲང་རེད་ཤག་ཟེར་གྱི་བོད་ནས་མཁན་པོ་འདྲ་པོ་ཅིག་ཡིན་པ་འདྲ་དེ་འདྲ་ཅིག་གིས་ཨ་ནི་སྐད་ཆ་བཤད་ཤག་དེ་སྒྲ་སྒམ་དེ་ཁྱེད་རྣམ་པ་ཚོ་ཡོད་པ་ཡིན་ན་ཨ་ནི་སྒྲ་སྒམ་དེ་གཅིག་ལྟ་དང་། དེ་དོན་དག་རྡོག་རྡོག་དེ་ཆགས་འདུག་བདེན་པ་དེ་ཆགས་འདུག་ད། བསམ་བློ་འཁོར། ད་ང་ཚོ་གི་དགའ་ལྡན་ཕོ་བྲང་ཟེར་ནས་སྤྱི་ཡོངས་འདྲ་པོ་ཅིག་བཤད་ན་ཕན་གི་མི་འདུག་དགའ་ལྡན་ཕོ་བྲང་ནང་གཞན་པ་དེ་ཚོ་ལ་དབང་ཆ་མི་འདུག་བ། ཟམ་གདོང་ཁོ་རང་ལ་མ་གཏོགས་ཅིག་ཁོ་རང་རེད་འདུག་བ། ཟམ་གདོང་ཁོ་རང་རང་ཡིན་ཙང་དེ་ང་ཚོས་མཛུབ་གུ་ཐད་ཀར་བཙུགས་དགོས་འདུག་ན། སྔས་མ་ཡིན་ང་རང་ཚོ་གི་ཏཱ་ལའི་བླ་མ་ལ་མཛུབ་གུ་ཐད་ཀར་བཙུགས་པ་རེད། ད་བཙུགས་དགོས་ཡས་ཀྱི་དུས་ཚོད་སླེབས་དུས་སྒང་ལ། མ་བཙུགས་རང་བཙུགས་རེད། དེ་ཐད་ཀར་བཙུགས་པ་རེད་དེ། ད་སྔས་མ་སྔས་མ་ང་ཚོ་ལུགས་སྲོལ་བྱེད་དུས་སྒང་ལ་མ་རེད་ཟེར། སྐུ་ངོ་ཏཱ་ར་རེད་ཟེར་ནས་ཡར་རེད། ཁམས་སྤྲུལ་རིན་པོ་ཆེ་རེད་ཟེར་ཕར་བཤད་ཚུར་བཤད་དེ་འདྲ་རྐྱང་རྐྱང་བྱས་བསྡད་ནས། ད་བྱུང་ཙང་རྒྱལ་བ་རིན་པོ་ཆེ་རང་གིས་ང་ཡིན་ཟེར་ཐོན་འོང་དུས་སྒང་ལ་ནི་རེད་ཟེར་ནས་ང་ཚོས་བཙུགས་པ་རེད། ད་བྱུང་ཙང་མི་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་ཡང་མི་ནོར་འཁྲུལ་ལ་ངོས་ལེན་གནང་དེ་འདྲ་བྱས་ཡོང་དུས་སྒང་ལ་ང་ཚོ་ཡིན་ནའི་བསམ་བློ་མ་བཏང་རང་བཏང་ཅིག་ཆགས་ཡོང་གི་རེད། ད་ད་ཆ་རེད་དུས་སྒང་ལ་ད་བྱེད་བཅུག་མཁན་དེ་གང་ག་ཟམ་གདོང་དེ་རང་རེད་བསྡད་འདུག་བ། བྱས་ཙང་དེ་ཡིན་དུས་སྒང་ལ། ང་ཚོ་ཡིན་ན་ཡང་དཔེ་དམིགས་སུ་བཀར་ནས་མཛུབ་གུ་བཙུགས་ས་ཅིག་དང་དཔེ་གི་ལག་པ་འཆང་ས་ཅིག་དགོས་ཀྱི་འདུག་བྱས་ཙང་དེ་ཡིན་དུས་སྒང་ལ་ང་རའི་བསམ་ཚུལ་དེ་ག་རང་ཡིན། ད་དེ་ཟམ་གདོང་རང་ལ་ཐུག་བསྡད་ཤག་ཁོ་སྔས་མ་ཡིན་ན་དེ་འདྲ་རང་བྱེད་མདོག་ཁ་པོ་མ་རེད་བསམ་ན་ཡུན་རིང་པོ་བར་དུ་དངོས་གནས་བྱས་ད་ཁོ་སྐྱབས་རྗེ་རྡོ་རྗེ་འཆང་གི་ཞེ་པོ་རེད། ཨ་ནི་ཡོན་ཏན་ནི་ཡོད་མཁན་རེད། ད་འདི་ཅིག་བསམ་བློ་ཅིག་བཏང་གི་རེད་བསམ་ས་རེ་ཅིག་ཡོད་དེ། ཁོ་བོད་མི་མང་དང་མ་འོངས་པ་ལ་བསམ་བློ་བཏང་མཁན་དེ་རེད་མི་འདུག་བ། དེ་ཡིན་དུས་སྒང་ལ་ཁོ་རང་སྨོན་ལམ་ལོག་པ་རང་རྒྱབ་བྱས་ནས་ཡ་གི་ནང་འཛུལ་ནས་བོད་དེ་ད་ལྟ་བར་དུ་ཁྱོན་ནས་གནོད་སྐྱེལ་དེ་རེད། ད་དུང་ཡིན་ན་བོད་དེ་ཡ་གཅིག་བོད་མི་རིགས་དེ་ཡ་གཅིག་མཐུན་ཡ་དང་འཆམ་པོ་ཅིག་དང་མཐུན་པོ་ཅིག་རེད་བཅུག་ཡ་གི་བསམ་བློ་ཁྱོན་ནས་མེད་ནས་ཁོས་དེ་འདྲ་རྐྱང་རྐྱང་བྱས་བསྡད་དུས་སྒང་ལ། དེ་ཡིན་ན་100%ངའི་བསམ་པ་དེ་དེ་ག་རང་རེད། སྤྱི་འཐུས་གྲོས་ཚོགས་ཡིན་པའི་ཁ་ཐུག་དེ་ལ་ག་རེ་བྱས་རེད། སྤྱི་འཐུས་ག་རེ་ཟེར་ཚོགས་གཙོ་ཡིན་པའི་ཁ་ཐུག་དེ་ལ་ད་སྤྱི་འཐུས་ནང་ལ་ཆོས་ཟང་ཟིང་གི་འབྲེལ་བ་བཅད་ད་ག་རེ་ཟེར་ད་ཅིག་མང་པོ་ཅིག་དོན་ཚན་གཉིས་བཞག་བཞག་རྒྱུ་དེ་ཁོའི་མདུན་ལ་བཞག་པ་རེད། ད་ཡ་བཀའ་བློན་ཁྲི་པ་ཡིན་པའི་དུས་ཚོད་ལ་ཆོས་ཟང་ཟིང་གི་སྐད་ཆ་འདི་གཅིག་བྱས། དེ་ནས་མ་གི་དགའ་ལྡན་ལ་མ་གི་འབྲས་སྤུངས་ལ་འགྲོ་ནས་ག་འདྲ་བྱས་པ་རེད། ད་དཔེ་དེ་ད་འོ་དེ་ཆོས་ཟང་ཟིང་སྐད་ཆ་དེ་རེད་བ། ཆ་ཚང་མགོ་ནས་མཇུག་བར་དུ་བྱེད་བསྡད་མཁན་གཅིག་རྩ་བ་གཅིག་ཁོ་ཡོད་རེད་བ། འདི་ནང་ལ་རེད། དེ་ཡིན་ན་དེ་དུས་སྒང་ལ་ཁོ་ཡོད་རེད། དེ་ཡིན་ན་རྒྱབ་ལ་ད་རྒྱལ་བ་རིན་པོ་ཆེ་རེད་བསམ་བསྡད་རེད་བ། ད་ད་ཆ་རྒྱལ་བ་རིན་པོ་ཆེ་གིས་ནོར་འཁྲུལ་ངོས་ལེན་འདྲ་གནང་ཡོང་དུས་ད་ལྟ་མུ་མཐུད་ནས་ཨུ་ཚུགས་རྒྱབ་བསྡད་མཁན་དེ་ཡིན་དུས་སྒང་ལ་ད་དེ་ཁོ་མ་གཏོགས་འགྲོ་ས་མི་འདུག་བ། དེ་འདྲ་ཟེར་མཁན་དེ་འདྲ་ད་ང་ཚོ་ཤོ་ཐེངས་བསྟན་མཁན་མ་རེད། མི་ད་སྤྱི་བཏང་གི་བོད་པའི་གི་ཐོག་ལ་བསམ་བློ་མང་པོ་བཏང་མཁན་ཡིན་མི་དེ་འདྲ་མང་པོ་ཅིག་གིས་ག་རེ་ཟེར་ལབ་ན་ད། ད་ལྟ་རྒན་གྱིས་གསུངས་ཚར་སོང་། རྣམ་པ་ནས་གསུངས་རེད། དེ་ནས་ག་རེ་ཟེར་དགོས། ད་ཟམ་གདོང་བཀའ་བློན་ཁྲི་པ་གི་སྐབས་ལ་ཨ་ནི་བོད་པའི་གི་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ཡིན་ན་འདྲ་འདུག་ཆོས་ལུགས་ཀྱི་ཐོག་ལ་ཡིན་ན་འདྲ་འདུག་མ་འགྲིག་པ་ཐམས་ཅད་ཀྱི་གང་ག་གི་ཨ་ནི་བའི་དེ་ནང་ལ་བཞག་ཡོད་རེད། རོ། གྲོས་ཚོགས། ད་ད་ལྟ་རེ་བ་ཅི་དེ་ད་གོམ་པ་དང་པོ་དུ་མ་སོང་ན་ད་མི་མང་པོ་ཞེ་པོ་ཅིག་དགའ་བསུ་བྱེད་མཁན་ག་རེ་རེད་ལབ་ན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་མི་ལོ་30་གི་རིང་ལ་ཨ་ནི་ཁོ་རང་ལ་ནུས་ཤུགས་ཡོད་པའི་སྐབས་ལ་སྤོབས་པ་ཡོད་པའི་སྐབས་ལ་འཛམ་བུ་གླིང་ག་ས་ག་ལ་སྐོར་ར་བསྡད་པའི་དེ་འདྲ་ཞིག་གི་དུས་ཚོད་དཔེ་ཁོ་རང་ལ་སྟོབས་དང་ནུས་པ་ཡོད་པའི་སྐབས་ལ་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་གང་ག་དཔེ་ནང་ལོགས་ཀྱི་ལྷ་འདྲེ་གི་རྩོད་པའི་གི་ཐོག་ལ་བཏང་སོང་ཟེར་བ། ནུས་ཤུགས་ཡོད་ཚད་ཚང་མ་འདིའི་ཐོག་ལ་བཏང་སོང་། དཔལ་འབྱོར་འདིའི་ཐོག་ལ་བཏང་སོང་། ནུས་ཤུགས་འདིའི་བཏང་སོང་། ད་བྱས་ཙང་དེ་འདྲ་ཡིན་ཙང་ད་2021་ཡིན་ལ་ད་དཔེ་དེ་འདྲའི་གི་མི་ལོ་30་གི་རིང་བློ་ངར་ཆེན་པོ་གི་འཐབ་རྩོད་དེ་ད་དངོས་གནས་ཀྱི་ད་དེ་དེ་འདྲ་བྱས་པ་དེ་ད་ནོར་ཤག་བྱས་ཙང་དེ་ང་ཚོ་སེམས་ཐག་རིང་པོ་བྱེད་ཀྱི་མི་འདུག་ཟེར་ལབ་ཡོང་དུས་ད་དངོས་གནས་དྲང་ད་ནི་ང་ཚོ་བོད་པ་ལ་རེ་བ་ཞིག་འདུག་ཟེར། རེ་བ་དེ་ག་རེ་ཡོད་རེད་ཟེར་ལབ་ན་ཁོ་རང་སྤྱིར་བཏང་གི་ཆོས་ལུགས་པ་དེ་འདྲ་མེད་པ་ཡིན་ན་ག་རེ་ཡོད་རེད་ཟེར་ལབ་ན་ད་ཨ་ནི། དགེ་ལུགས་པའི་གི་ཆོས་ལུགས་ཀྱི་གནད་དོན་དེ་གཙང་མ་ཅིག་བྱ་རོགས་བྱས་ན་ཨ་ནི་བི་ཀའི་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་ད་ད་ལྟ་གོང་དུ་རྣམ་པ་ནས་གསུངས་པ་རེད། ཆོས་ཟང་ཟིང་གི་འབྲེལ་བ་ཡིན་ན་འགྲོ་ན་ཆོས་ལུགས་གང་གི་ཁོངས་གཏོགས་མིན་ཟེར་གྱི་གྲོས་ཆོད་ལ་སོགས་པ་འདི་ཚོ་གཙང་མ་ཅིག་བཟོ། དེ་འདྲ་བཟོས་ན་བོད་པའི་གི་ནང་ལོགས་ལ་དཀའ་རྙོག་ཆེན་པོ་ཅིག་གཙང་མ་བཟོ་ཚར་རེད། གཉིས་པོ་དེ་ལ་ག་རེ་ཡོང་གི་རེད་ཟེར་ལབ་ན། ད་ག་རེ་ཡོང་གོམ་པ་གཉིས་པ་དེ་ག་རེ་སྤོ་དགོས་རེད་ཟེར་ན། ཨ་ནི་བས་ཁོ་རང་ཚོ་གི་སྤྱི་ལོ་1989་གི་ནང་ལོགས་ལ་ད་མི་ཁ་ཤས་ཀྱི་སྐུ་ཚབ་ཡིན་ཟེར་ལབ་ནས་མི་མང་གི་ཚབ་ཡིན་བོད་ཀྱི་ཚབ་ཡིན་ཟེར་ནས་མི་ཁ་ཤས་ཀྱིས་བསྐུལ་ནས་ཨ་ནི་བོད་ཀྱི་ལངས་ཕྱོགས་དེ་ཨ་ནི་བོད་ཀྱི་ག་རེ་ཟེར་དགོས་རེད། དབུ་མའི་ལམ་གྱི་ལངས་ཕྱོགས་ཡིན་ཟེར་རང་བཙན་གྱི་ལངས་ཕྱོགས་དེ་མིན་ཟེར་ནས་ཨ་ནི་གྲོས་ཆོད་བཞག་རྒྱུ་དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་ཡོད་ཐོག་དེ་ལ་ང་ཚོ་དེ་གཙང་མ་བཟོ་ཐུབ་ཡ་གི་གོམ་པ་གཉིས་པ་དེ་དེ་སྤོ་དགོས་རེད། དེ་ག་ནང་བཞིན་གྱི་བོད་ཀྱི་ག་རེ་ཟེར་དགོས་རེད། ཨ་ནི་ག་ས། 2008་ཀྱི་ལོ་ལ་ཟམ་གདོང་གིས་ཨ་ནི་བའི་རྒྱ་ནག་ལ་ཨ་ནི་བའི་སྤྲད་བཞག་རྒྱུ་གི་ཨ་ནི་ག་ཟེར་བ་རེད། གཞུང་དགའ་ལྡན་ཕོ་བྲང་སྒོ་མ་བསྡད་ཚུན་གོང་ལ་སྤྲད་བཞག་རྒྱུ་གི་ཡིག་ཆ་དེ་ཡང་ ཨ་ནི་མི་རིགས་ས་ཁོངས་རང་སྐྱོང་ཟེར་གི་སྤྲད། རྒྱ་ནག་མི་དམངས་རྩ་ཁྲིམས་ཀྱི་སྒྲོམ་གཞི་ལ་བསྡད་ཡོད་ཟེར་ཡིག་ཆ་དེ་ཡིན་ན་ཡང་ཨ་ནི་པའི་གནས་བབ་དེ་ལ་ད་རྒྱལ་བ་རིན་པོ་ཆེ་གི་ཞལ་བཞུགས་ཐུག་ལ་ཨ་ནི་ཡོད་ཐུག་དེ་ལ་ང་ཚོ་གི་རེ་འབོད་ཞིག་དེ་གཙང་མ་དེ་བཟོ་ཐུབ་ཀྱི་ཡོད་རེད། བཟོ་ཡས་ཀྱི་རེ་བ་དེ་ཡོད་རེད། ད་ཁོ་གོམ་པ་དུ་མ་སོང་ཅིག་གཙང་མ་བཟོ་ཡས་ཀྱི་རེ་བ་དེ་སྤུ་ན། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲའི་བཤད་གི་འདུག་ག་ལ། ང་ཚོ་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་ག་རེ་གི་ཐོག་ལ་ཡིན་ན་ཡག་པོ་ཅིག་ཆགས་འདུག་ཟེར་མཁན་གྱི་མི་ཤེས་མཁན་དེ་འདྲ་བྱུང་། ཟམ་གདོང་མ་འགྲོ་བར་དུ། ཟམ་གདོང་དུར་ཁྲོད་འོག་ལ་མ་འགྲོ་གི་བར་དུ་དབང་ཆ་ཁྱི་ལག་པ་ནང་ཡོད་རེད། དབང་ཆ་ཁྱི་ལག་པ་ནང་ཡོད་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ལབ་ན། རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་ན། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་བི་གའི་ག་རེ་ཟེར་དགོས་རེད། དབང་ཆ་ཟིན་མཁན་འདྲ་པོ་དེ་མང་ཆེ་བ་དེ་ག་རེ་ཟེར་ན་མི་མ་རབས་མང་པོ་ཅིག་གིས་ཟིན་ཡོད་རེད། མི་མ་རབས་མང་པོ་ཅིག་མི་མ་རབས་མང་པོ་དེ་གིས་བེད་སྤྱོད་ག་རེ་བཏང་ཡོད་རེད་ཟེར་ན། རྨོངས་དད་ཀྱི་མི་མང་དང་རྒྱལ་བ་རིན་པོ་ཆེ་དང་རྨོངས་དད་དང་འདི་ཚོ་བེད་སྤྱོད་བཏང་ནས་ཁོ་ཚོ་དབང་ཆ་ཚོ་ཁོ་རང་ལག་ཏུ་ཟིན་ཡོད་རེད། དཔེར་ན་བོད་སྤྱི་པའི་གི་ཐོག་ལ་ལྷང་བཞག་རྒྱུ་གི་པེ་ཤག་ཡིན་ན་འདྲ་འདུག་བོད་སྤྱི་པའི་གི་དབང་ཆ་ཡིན་ཟེར་གི་ཁོ་ཚོ་དེ་ཚོ་ཚང་མ་ཐམས་ཅད་ཁོ་རང་མི་མ་རབས་མང་པོ་ཅིག་གིས་ཟིན་ཡོད་རེད། བྱས་ཙང་གལ་སྲིད་ཟམ་གདོང་འདྲ་པོ་ཅིག་གི་ལག་པ་ནང་སྤྲད་པ་ཡིན་ན། ཨ་ནི་དེ་དང་འདྲ་བའི་མི་མ་རབས་མང་པོ་ཅིག་གིས་ཁོ་རང་ཚོ་དབང་ཆ་དེ་རག་གི་ཡོད་རེད། ཁེ་ཕན་དེ་འགྲོ་ཐུབ་ཀྱི་ཡོད་རེད། བྱས་ཙང་ཟམ་གདོང་འདྲ་པོ་ཅིག་ལས་དེ་རག་མ་གཏོགས་མི་དངོས་གནས་ཀྱི་ལྷག་བསམ་རྣམ་དག་གི་མི་རིགས་དང་སྤྱི་པའི་བསམ་བློ་བཏང་མཁན་མི་གཅིག་གང་ལ་མི་གཅིག་ནང་ལ་དབང་ཆ་ཤོར་སོང་ན་དེ་ནི་དེ་གའི་ཚང་མ་དེ་ཡལ་འགྲོ་གི་རེད། བྱས་ཙང་དེ་ཡིན་ཙང་ཁོ་ལ་དབང་ཆ་མང་པོ་གཅིག་གིས་གཅིག་གི་རྒྱབ་ལ་གཅིག་གི་ལངས་ནས་དེ་དབང་ཆ་ལག་པ་ནང་ཉར་ཏེ་དགོས་ཡས་ཀྱི་རྒྱུ་མཚན་འདྲ་པོ་དེ་དེ་རེད་ཟེར་མཁན་གྱི་དངོས་གནས་འདུག་བྱས་ཙང་དེ་ངས་བདེན་པ་དེ་འདྲ་འདུག་འདུག་དེ་ཡིན་ན། ཁམས་པ་ཡིན་ན་འདྲ་འདུག་མངའ་རིས་པ་ཡིན་ན་ག་འདྲ་སུ་འདྲ་ཅིག་ཡིན་ན་སུ་མདོ་དབུས་ཁམས་མི་ག་འདྲ་ཅིག་ཡིན་ན་ཡང་། མི་ལྷག་བསམ་རྣམ་དག་གི་ཨ་ནི་དངོས་གནས་ཀྱི་ག་ཟེར་དགོས་རེད། མི་རིགས་བསམ་བློ་བཏང་ནས་ཨ་ནི་ལས་ཀ་ཤུགས་ཆེན་པོ་བྱེད་ཐུབ་མཁན་གྱི་མི་ཅིག་ཡིན་ན། མི་གཅིག་ཡིན་ན་ཁོའི་དུས་སྐབས་ལ་འགྲོ་གི་མ་རེད། འགྲོ་ས་ཁོ་རང་མི་འདུག་ཡིན། ཨོ་རྡ་རམ་ས་ལ་དུས་སྐབས་ལ་འགྲོ་གི་མ་རེད། རྡ་རམ་ས་ལ་འགྲོ་ས་མ་རེད། ཁྱོད་འགྲོ་ས་མ་རེད། ད་རྒྱུ་མཚན་གཙོ་བོ་དེ་ལ་ཐུག་གི་ཡོད་རེད་ད། རྒྱུ་མཚན་གཙོ་བོ་གཅིག་ད་མི་མ་རབས་ཁྲམ་པ་ག་འདྲ་ཡིན་ན། མི་མ་རབས་ཁྲམ་པ་ཡིན་ན་སྤོ་ཐུབ་ཆུ་ཚོད་ཅིག་ཡིན་ན་ཁོ་ཚོ་གི་པེ་ཤག་སྤྲད་ནས་བདག་པོ་བྱེད་བསྡད་ཡོད་རེད་ད། ཁམས་པ་མང་པོ་ག་རེ་ཡིན་ན། རེད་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 རེད། དཔེར་ན་དཔེ་མཚོན་དེ་ཁྱོད་རང་དེ་ཕོ་བ་རྡོ་རྗེ་ལ་བསམ་བློ་བཏང་ན། བདག་པོ་བསྡད་ཡོད་རེད་ད། མི་མ་རབས་ཐ་ཤལ་ཅིག་ཡིན་ན་ག་རེ་ཡིན་ན་ཁོ་ཚོ་བདག་པོ་བསྡད་ཡོད་རེད། གང་ལྟར་བོད་མདོ་དབུས་ཁམས་གསུམ་གྱི་སུ་འདྲ་ཅིག་ཡིན་ན་ངའི་ལྟ་སྟངས་རེད་ད། ངའི་ལྟ་སྟངས་ལ་ཨ་ནི་མི་ག་འདྲ་ཅིག་ཡིན་ན་མི་དྲང་པོ་བདེན་པ་ལྷག་བསམ་རྣམ་དག་གི་མི་རིགས་ཀྱི་ཐོག་ཏུ་བྱ་བ་སྒྲུབ་མཁན་ཅིག་ཡོད་ན། ད་ལྟ་གི་གནས་སྐབས་ལ་འགྲོ་ས་ཡོད་མ་རེད། དེ་འགྲོ་ས་དེ་འགྲོ་གལ་སྲིད་དེ་སླེབས་པ་ཡིན་ན་ཨ་ནི། སྐྱོན་འཛུགས་འདྲ་མི་འདྲ་མང་པོ་ཞེ་པོ་བྱས་ནས་དེ་མི་དེ་ལ་ནག་པོ་བཟོ་རེད། དཔེ་མཚོན་ཅིག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་འོས་བསྡུ་གི་ཐོག་ལ་བེད་སྤྱོད་གཏོང་རེད། ང་ཚོ་གི་རྙོག་དྲ་དེ་ལབ་དགོས་ཡ་གི་གཙོ་བོ་དེ། བློ་བཟང་སེང་གེ་སྲིད་སྐྱོང་ལོ་ལྔ་ལོ་དང་པོ་ལྔ་དེ་གི་རིང་ལ། ཨ་ནི། ཁོ་ག་ས་ག་ལ་འགྲོ་ནས་དུས་ཆེན་དུས་ཆེན་དུས་ཆེན་ཟེར་ནས་དམིགས་བསལ་གལ་དེ་འདྲའི་དེ་ག་ཚོད་ཡོད་མ་རེད། ཡིན་ནའང་2016ལ་ཁོ་འོས་བསྡུ་ཡང་བསྐྱར་བསྐྱར་དུ་ལངས་གི་འདི་སྐོར་ལ་དེ་ནི་ཆེད་དུ་མངགས་ནས་ཟླ་བ་ཚེ་རིང་གིས་ཚོགས་པ་བཙུགས་ནས་ལ་དྭགས་དང་དབུས་གཙང་གི་ས་གནས་ཚོ་གི་བར་ད། བློ་བཟང་སེང་གེ་དེ་ཤོག་དེ་དུས་རྒྱལ་བ་ལ་ཡིན་པ་ཡིན་པའི་གི་ཨ་ནི་པ་ཡིག་ཆ་དང་འདི་ཚོ་མང་པོ་ཞེ་པོ་ཅིག་བཀྲམ་ནས་དེར་ཨ་ནི་ཁོ་པ་ནག་པོ་བཟོས་ནས་མི་ད་ཡ་གི་འཆར་གཞི་བཏང་གི་དེ་དེ་ནི་ཁོ་ས་ཆ་ག་བ་འགྲོ་ནས་དུས་རྒྱལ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 ་འཆར་གཞི་འགྲོ་རེད་བ། ཆ་བཞག་ན་ང་ཚོ་གི་ད་ནུབ་ཕྱོགས་པའི་གི་སྤྱི་ཚོགས་ལ་ཅིག་ལྟ་བ་ཡིན་ན་ཨ་ནི་ད་ཅི་ཕྱི་རྒྱལ་མི་རིགས་ནང་ལ་ཆ་བཞག་ན་ཨ་ནི་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཨ་ནི་ད་བོད་ཀྱི་ཆོས་བརྒྱུད་ཆེན་པོ་ལྔ་པོ་ནང་ལ་ཁྱབ་ཆེ་ཤོས་དེ་མང་ཤོས་དེ་ཆགས་བསྡད་འདུག་བ། འོ་དེ་ཆགས་བསྡད་ཡོད། མང་ཤོས་མི་ས་ཡ་ཁོ་ར་རེད་འདུག་མི་ས་ཡ་ཁོ་ར། ཆགས་བསྡད་ཡོད། ཆགས་བསྡད་ཡོད་ད། ད་ལྟ་དེ་ཨ་ནི་དགེ་བཤེས་གཉེན་ཆེན་པོ་ཨ་ནི་བཀའ་གདམས་པ་དགེ་བཤེས་སྐལ་བཟང་རྒྱ་མཚོ་གི་ཆོས་ཚོགས་དང་དེ་གི་ཁྱབ་ཁོངས་ཁོ་རང་དཔེ་བོད་ནི་མི་ས་ཡ་པ་ཧ་ལས་ཡ་རེད་དོ། བྱས་ཙང་དེ་འདྲ་ཡིན་ཙང་། དེ་ག་རང་རེད། ཨོ་དེ་ཡིན་ཙང་ད། ཉེ་ཆར་ནང་ལ་མི་5000ཙམ་ལ་གསོལ་འདེབས་གནང་ཚར་འདུག་བ་དེ་ནི། ལགས་རེད་ལགས་རེད་ལགས་རེད་ལགས་རེད། བྱས་ཙང་བྱས་དེ་འདྲ་རེད། དེ་ནི་དེ་ད་དེ་འདྲ་གི་བསམ་བློ་བཏང་བསྡད་ན་ང་ཚོ་བོད་པ་དེ་དཔེ་མ་གཞི་མ་གཞི་བོད་པ་དེ་ལ་ཅིག་ག་རེ་ཟེར་དགོས་རེད། བསོད་ནམས་མེད་ཟེར་དགོས་རེད། དབང་ཐང་མེད་ཟེར་དགོས་རེད། ཅིག་ལས་ལམ་འགྲོ་མེད་པ་དེ་ཞེ་པོ་ཅིག་ཡོད་རེད་སྔོན་མ་ནས། ལམ་འགྲོ་མེད། བཀྲ་མ་ཤིས། ཨོ་ཁ་མ་འགྲོ་དོན་མ་འགྲོ་བཟོས་དེ་ངས་དེ་རྐྱང་རྐྱང་ད་དེ་རྡ་རམ་ས་ལ་གི་ད་ལྟ་དེ་ལས་ཀ་བྱེད་མཁན་ཚོ་ཆགས་བསྡད་འདུག་བ། དཔེ་རེ་ཆ་བཞག་ན་དེ་ཅིག་བསམ་གི་འདུག་ངས་གི་བསམ་གི་ལ། ད་ད་ལྟ་ག་རེ་ཟ་93ཚོགས་པ་ཟེར་མཁན་ཅིག་གི་ཚོགས་པ་ཅིག་འདུག་བ། ད་དེ་གི་ཚོགས་གཙོ་རེད་ཟེར་མཁན་རྒྱལ་ཐང་། རྒྱལ་ཐང་ག་རེ་ཟ། སྐྱབས་མགོན་ཟ། རྒྱལ་ཐང་སྐྱབས་མགོན། ཨོ་རྒྱལ་ཐང་སྐྱབས་མགོན། རྒྱལ་ཐང་སྐྱབས་མགོན་ཟེར་མཁན་དེ་གི་ཁོ་རང་དེ་འདྲ་ཅིག་བཤད་བསྡད་འདུག་དངོས་གནས། 93གི་ལས་ཀ་དེ་དངོས་གནས་བྱས་ན་བོད་མི་རིགས་ཀྱི་ནང་ལོགས་དེ་ཚོ་གང་ག་ཅིག་འཆམ་པོ་མཐུན་པོ་རྡོག་རྩ་གཅིག་སྒྲིལ་བཟོ་ཡས་ཀྱི་ལས་ཀ་ཡིན་པའི་བཟོ་འདྲ་ཅིག་ཡོད་ས་རེད་བ། ད་ཁོ་ཚོ་ཆབ་སྲིད་ཀྱི་ལས་ཀ་རེད། བྱས་ཙང་ཁོ་རང་གིས་ཁ་སང་དེ་འདྲ་ཅིག་བཤད་བསྡད་ཤག་ག་རེ་ཟ། ཅིག་བཤད་བསྡད་ཤག་དེ་ད་དེ་ལ་ཆ་བཞག་གི་ཡོད་ན་མེད་ན་ཧ་གོ་ཡས་ཟེར་མི་འདུག་བ། ད་ཁོ་རང་གིས་ཆ་བཞག་གི་མེད་པའི་བཟོ་འདྲ་ཅིག་སྐད་ཆ་བཤད་ཀྱི་འདུག་བྱས་ཙང་དཔེ་མི་སྲིད་ཀྱི་ཐབས་སྡུག་པོ་རེད་བསམ་ངས་དྲན་གྱི་འདུག་བོད་སྤྱི་པ་ལ་ཕན་པ་ཅིག་སྐད་ཆ་ཅིག་བཤད་མཁན་ཡོད་ན་དེ་ཚོ་ལ་དཔེ་ཆ་ཁོ་རང་མ་བཞག་ཡས་དེ། དེ་ག་ནང་བཞིན་གྱི་ད་ལྟ་ཅིག་ཨོ་སི་ཀྲུ་ལི་ཡ་ལ་ད་དེ་བ་ཅིག་ལ་ཡ་མི་ཅིག་ གིས་ད་ལོ་རྒྱལ་བ་རིན་པོ་ཆེ་ལ་ག་རེ་ཡིན་ན་ཅིག་ཅིག་ཅིག་ལབ་བྱས་ནས་ད་དེ་ལ་བོད་གཞུང་གིས་ཁ་མཆུ་རྒྱག་གི་ཡོད་རེད། ངས་དེ་འདྲས་གོ་སོང་། བྱས་ཙང་དེ་འདྲ་ཡིན་དུས་ཀ་ད་ཁ་མཆུ་རྒྱག་ན་ད་ང་ཚོ་བོད་མི་མང་གི་རྒྱུ་ཅ་ལག་དེ་བོད་མི་མང་ནང་ལོགས་ཀྱི་མི་ཉམ་ཆུང་དེ་ཚོ་མར་རྡུང་ཡས་ཀྱི་ལས་ཀ་བྱེད། སྔན་ཆད་དེ་ག་རང་བྱས་རོགས། ཟམ་གདོང་གིས་འབྲས་སྤུངས་ལ་ཡ། ང་ད་ཁྱེད་ཚོ་དཔེ་དེ་རྒྱག་རེ་རྒྱག་ག་རེ་ཟ་ཅིག་བྱེད་ཤོག་ག་རེ་ཟ། ཁྱེད་ཚོ་དཔེ་དེ་ཅིག་བྱེད་ཤོག་དེ་ནི་འཛིང་ག་ཡོང་གི་རེད། ཤུགས་ལྡན་པ་ཚོ་ཁོ་ཚོ་གླགས་ཁེལ་མ་ག་རེ་ཟ་འཛིང་ག་ཡོང་གི་རེད། ཁོ་ཚོ་བསྡད་ཐུབ་གི་མ་ནད་ཁྱོག་མ་དེ་དུས་རྒྱ་གར་ལ་ཞུས་ཆོག་རེད། དེ་འགྲོ་སོང་འགྲོ་སོང་ན་ང་ཚོས་བཏང་དགོས་ཟེར་བྱས་ནས། བྱས་ཙང་ད་ང་ཚོ་གི་བོད་མི་མང་གི་རྒྱུ་ཅ་ལག་དེ་བོད་མི་མང་རྡུང་ཡས་ཁོ་རང་བྱས་ཏེ་ད་ད་ལྟ་ཨོ་སི་ཀྲི་ཡ་ལ་ཡང་མི་གཅིག་གི་ཐོག་ལ་ཡང་དེ་འདྲའི་ཁ་མཆུ་རྒྱག་བསྡད་ཡོད་རེད་ཅེས་ཟེར་གི་འདུག་ད་དེ་ཚོ་ད་དཔེ་དངོས་གནས་ཅིག་ཁྲིམས་འགལ་རང་རེད་བ། ད་བོད་གཞུང་གི་རྒྱུ་ཅ་ལག་དེ་ཧང་དེ་ཧང་སང་ཡས་རེད་འདུག་ད་ངས་བསམ་བློ་བཏང་བསྡད་དུས་གང་ལས་ཀ་བྱེད་སྟངས་དེ་འདྲས་ལ་བལྟས་བསྡད་ན་སྡིག་པ་མི་འཛོམས་རང་རེད་ཤག་དངོས་གནས་དྲང་གནས་དེ་ཡིན་དུས་གང་ལ། དེ་ཁོ་ཆ་བཞག་ཐུབ་ཡ་གི་ཅི་ད་རེད་མི་འདུག་དངོས་གནས་དྲང་གནས་བྱེད་དུས་གང་ལ། འོ་ད་དེ་འདྲ་བྱས་ནས་ད་དེ་ད་ད་རེས་དེ་གཅིག་པོ་མ་རེད། ད་སྔན་ཆད་ནས་ད་པ་མིང་མང་མང་ཞིང་ལྟ་བུ་ཅིག་ལ་ཡོད་རེད་ད། དེ་འདྲ་རྐྱང་རྐྱང་བྱས་དུས་ཡོད་རེད། བོད་སོ་སོ་མི་མང་མང་རྡུང་ཡ་རྐྱང་རྐྱང་། སྨར་ཁམས་བསྟན་པ་འཕྲིན་ལས་ཀྱིས་སྔན་མ་བཤད་ཡ་དེ་དེ་ག་རང་རེད་འདུག་ད་ངས་ཡར་ཕྱག་འཚལ་ས་དེ་མར་རྡུང་བསྡད་ན་དེ་ང་འགྲིག་གི་མི་འདུག་ཟེར་ཡ་དེ་དངོས་གནས་དྲང་གནས། འོ་ད་དེ་དེ་ནང་བཞིན་ད་ང་ཚོ་ཡི་ད་བསམ་བློ་དེ་ང་ཚོ་ལ་དེར་ཉམས་མྱོང་དེ་བྱུང་ཚར་བ། ལགས་སོ་རྒན། ངས་ད་ལྟ་དེའི་གོང་དུ་གསུངས་སོང་དེ་ག་རང་རེད། ད་ལྟ་དེ་93གི་ཚོགས་པ་རྒྱ་དར་རྐྱང་རྐྱང་གི་ད་ལྟ་དེ་ཁོ་རང་གི་ད་ཅི་མི་མང་མཐུན་སྒྲིལ་དགོས་འདུག་བོད་མི་ཆོས་ལུགས་ཡིན་ན་མཐུན་སྒྲིལ་དགོས་འདུག་བོད་མི་མང་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་ཟེར་སྐད་ཆ་དེ་ཅི་93གི་ལས་ཤོག་གི་ཐོག་ལ་དེ་འདྲའི་དྲངས་ཏེ་བྱེད་དུས་ལ་ད་དེ་ལ་ལན་ད་ལན་ནི་ད་མཐུན་སྒྲིལ་བྱེད་ཀྱི་མེད་ཟེར་ལན་ལབ་ཡ་མེད་པ་ཞིག་ཨ་ནི་དེ་ད་ལྟ་དེ་སྤེན་པ་ཚེ་རིང་གི་ངོས་ནས་ཨ་ནི་མི་སྒེར་ག་ས་ཡིག་ཆ་ཞིག་དྲངས་ནས་ཨ་ནི་ཁྱོད་93ཚོགས་པ་ལ་ངོས་ལེན་མེད་ཟེར་ནས་དེ་ཡིག་ཆ་དེ་འདྲ་དྲངས་འདུག་ཨ། ད་ནང་བཞིན་ད་ལྟ་འོ་དེ་རིང་གནོན་ཤུགས་སྤྲོད་དེ་ནང་བཞིན་གྱི་ད་མི་འདྲ་མི་འདྲ་བཏང་ནས་ཨ་ནི་བའི་93ཚོགས་པ་ནང་ལ་དེ་མཛད་ཁག་བཏང་རེད་ཟེར་འདྲ་པོ་དེ་འདྲ་ཁྱོད་ཚོ་དྲ་རྒྱ་ནང་འགྲོ་གི་འདུག་རེད་པ། ཨོ་ཡ་བྱས་ཙང་། དེ་ནང་བཞིན་ད་ལྟ་རྒན་གྱིས་གསུང་ཡ་དེ་རེད། ད་ལྟ་ཨོ་སི་ཀྲི་ལི་ཡ་དེ་ཁོ་ལས་མི་ལ་ད་ཀོང་སི་ཟེར་གི་ཡོད་རེད་བ། ཀོང་སི་ཟེར་དུས་སྐབས་ལ་སྤྱིར་བཏང་སྤྲོ་ཁམས་པ་ཡིན་པ་བྱས་ཁོ་རང་ཧ་མོ་ད་བོད་ལ་ཡ་རང་བཙན་གྱི་སྐད་འབོད་བསྡད་ནས་དེ་ནས་ཚུར་སླེབས་ངོས་རྒྱུ་དེ་འདྲ་རེད། སྤྱིར་བཏང་བྱས་ཙང་དེ་ཟེར་དུས་སྐབས་ལ་ད་ལྟ་ངས་གོང་དུ་ཞུས་དེ་རེད། དེ་ནས་ད་ཁོ་རང་ཡིན་ནའི་ད་མི་སྒེར་ད་ལྟ་རྒན་གསུངས་ནང་བཞིན་མི་སྒེར་དགའ་ལྡན་ཕོ་བྲང་ད་དོན་གཅོད་ངོས་ནས་དེ་མི་སྒེར་འགྲོ་སོང་མེད་ནས་བཏང་ནས་ཟེར་ཨ་ནི་ཁ་མཆུ་རྒྱག་དེ་འདྲ་བྱེད་ཀྱི་ཡོད་རེད། ད་གང་ལྟར། ཁ་ཚན་འདི་དེ་ཚོ་བཤད་ང་འདི་དགོས་ལ་ད་འདི་མི་ལ་རང་བཙན་བཤད་གི་འདུག་ད་འདི་ཨ་ནི་ཀོང་སི་ཟེར་དུས་དེ་ལ་ཁོས་བོད་རང་བཙན་དང་བོད་རྒྱལ་ཁབ་འདི་འདྲ་བཤད་ག་མ་གཏོགས་གང་ལྟར་རྡོག་རྡོག་འདི་ཤུགས་རྐྱེན་སྟེར་གྱི་རེད་ཟེར་ནས་གང་ལྟར་ཡ་དྲང་མོ་བདེན་པ་བཤད་མཁན་དང་ཁོ་རང་ཚོ་ལ་ཁ་གཏད་བཅག་མཁན་གྱི་མི་ཞིག་ཡིན་པའི་ཤུགས་ལ་གང་ག་བས་ཤུགས་རྐྱེན་སྟེར་གྱི་རེད་ཟེར་ནས་མི་གདོང་ཡ་འདི་ཁོ་ཚོ་གི་ད་སྐྱ་དང་ཡང་འཇུག་འགོ་ཚུགས་ཡ་ངས་ད་གིན་ཞུ་ཡ་དེ་རེད། ག་རེ་ཟེར་ན་དཔེར་དེ་ཚོ་སྤྱིར་བཏང་མ་བན་ཡིན་པ་རེད། ག་རེ་ཟེར་ན་ཁོ་སྐད་ཆ་དྲང་མཁན་དེ་དྲང་མོ་རེད། ག་རེ་ལབ་ན་ཀོང་སི་ཟེར་དེ་གི་ཀོང་སི་ཆ་བཞག་ན་ཕྱི་ལོ་2016མ་རེད་པ། ད་ང་ཚོ་ལས་པ་མཐའ་གཅིག་ཏུ་ཤུགས་ལྡན་སྟེར་མཁན་ཚོ་ལ་ཁ་གཏད་བཅག་མཁན་ཡིན་མིན་དེ་རེད་ད། རེད་རེད། དེ་ངས་ཧ་གོ་གོ། ཁོ་རང་ཤུགས་ལྡན་སྟེར་མཁན་ཅིག་དང་ཁ་ཤས་ཀྱི་འབྲེལ་བ་ཁོ་རང་མ་རྩ་ཚུད་ནས་ཡོད་མ་རེད། ད་2016ནས་བཟུང་སྟེ་དེ་ནི་ཁོ་རང་གི་མགོ་རུ་བ་ཅིག་ཚུད་ནས་ད་དེ་དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་ངས་ད་མ་ཎི་ཁ་ཡིག་བཟོ་བཤད་འདི་ཅང་ནས་འགྲིག་མི་འདུག་དེ་ཁྱོན་ནས་རེད་མི་འདུག་ཟེར། དེ་ནི་ཁོ་རང་གི་ག་ཟེར་དགོས་རེད། ད་དེ་ངེད་ཀྱིས་དེ་བཤད་དེ་རྒྱུན་དུ་འགྲིག་མི་འདུག་ད་དངོས་གནས་དྲང་གནས་ཀྱི་ཤུགས་ལྡན་སྟེར་མཁན་ཚོ་ལ་ཁག་མི་འདུག་ད་ཅི་མི་རིགས་བླ་བཙོང་དང་རྒྱལ་ཁབ་བཙོང་ཡག་གི་ཐོབ་ཐང་མི་འདུག་དབང་ཆེ་བ་ཡོད་མ་རེད། ད་བླ་བཙོང་མཁན་དང་བྱེད་མཁན་ཚང་མ་ཐམས་ཅད་མི་ནས་དགའ་ལྡན་ཕོ་བྲང་རེད་ཤག་ཟེར། དེ་ནས་ཁོ་རང་གི་ཁ་དེ་བླུགས་ནས་ཨ་ནི་པའི་དངོས་སུ་སྐྱོན་འཛུགས་བྱས། དེ་ནས་པའི་དེ་འདྲ་བཤད་མཁན་དེ་ཀུན་ལ་ད་ཕ་ད་ལྟ་ཁ་ཚིག་མི་ལ་རང་བཙན་བཤད་འདུག་དེ་ག་རེ་མོ་གོ་ག་རེ་བཤད་ན་ད་ག་རེ་བཤད་མ་བཤད་ན་ཁོ་ཡང་ཤུགས་ལྡན་སྟེར་མཁན་རེད་ཤག་ཟེར་དེ་འདྲ་བཤད་གི་འདུག་བྱས་ཙང་དེ་འདྲ་ཡིན་ཙང་། ད་ང་ཚོ་དོན་དག་རྡོག་རྡོག་དེ་འགོ་ཚུགས་དགོས་དེ་ཁོ་ཚོ་གི་ཡིག་ཆ་འདི་དྲངས། ཡིག་ཆ་འདི་དྲངས་པ་མ་ཚད་ད་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་སྐྱ་དང་ཡང་ཅིག་ག་རེ་ག་རེ་ཡིན་ནའི་ཕང་བ་འདི་གས་དེ་ཁོ་ཚོ་གི་ཆབ་སྲིད་ཀྱི་ལག་ཆ་འོས་བསྡུ་གི་ཐོག་ལ་བེད་སྤྱོད་བཏང་ཡ་ཡིན་པ་དེ་ཚོ་གསལ་པོ་འདྲ་པོ་ཅིག་ཆགས་ཀྱི་འདུག་བསམ་པ། འོ་དེ་འདྲ་འདྲ་པོ་ཅིག་དྲན་སོང་། བྱས་ཙང་དེ་འདྲ་ཡིན་ཙང་ད་ང་ཚོ་ད་རེས་སྐད་ཆ་འདི་ ཏག་ཏག་རེད་ཤག་བྱས་ཙང་དེ་འོས་བསྡུ་ཐོག་ལ་བེད་སྤྱོད་བཏང་ཡ་དེ་ད་ག་རང་རེད། ཁོ་ཚོ་ད་དེ་ད་རེས་དེ་མ་རེད། ད་ལྟ་ག་རེ་ཟ་མི་ལ་རང་བཙན་ཟེར་མཁན་དེ་ཚོ་གས་ཅིག་རེད་ཤག་ཟེར། ཤུགས་ལྡན་སྟེར་མཁན་རེད་ཤག་ཟེར། སྔས་མ་ནས་ཁོ་ཚོ་སྐྱག་ལང་ཤོར་དེ་ག་རང་ཡོད་རེད། ད་སྔས་མ་དང་པོ་དང་པོ་ཚོགས་ཁག་13གི་གཅིག་རེད་ཤག་ཟེར། དེ་རྗེས་ལ་ཀིམ་ཞི་བ་གི་གཅིག་རེད་ཤག་ཟེར། ཐའེ་ཝན་གི་གཅིག་རེད་ཤག་ཁོ་མེད་ན་དེ་རེད་ཟེར། སོ་སོ་དགྲ་ཁ་གཏད་དེ་མར་བཅག་ཡ་ལ་དེ་འདྲ་རྐྱང་རྐྱང་བཤད་ནས་ད་ལྟ་བར་དུ་མར་དེ་འདྲ་ཟེར་ཡོང་བསྡད་ཡོད་རེད་ད། ལགས་སོ་རྒན། དེ་ག་རང་རེད་ཤག་རྒན་གསུངས་པ་ནང་བཞིན་རེད་ཤག་100%རེད། ད་དེ་ཚོ་ཆ་བཞག་ཡ་ཡོད་མ་རེད། ཨོ་ད་དེ་ནས་ཡིན་ཙང་ད་ང་ཚོ་ད་རེས་འདི་ཅི་འཕྲོས་མོལ་འཕྲོས་སྐད་ཆ་འདི་ད་མོ་རིང་པོ་རུ་ཆགས་སོང་། ཨ་ནི་ང་ཚོ་དམིགས་བསལ་གྱི་ད་གལ་ཆེན་པོ་ཞེ་པོ་འདི་འདྲ་དེ་བཤད་ཡ་གལ་མི་འདུག་ཨ་ནི་ད་རེས་ང་ཚོ་འདི་ནས་ཅིག་མཇུག་བསྡུས་ན་མ་རེད་རྒན། རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེ་ག་རང་ཅིག་ཡག་པོ་ཞེ་པོ་བྱུང་སོང་། ལགས་ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་བཤད་བྱུང་བ་དེ་ཨ་ནི་དགའ་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། ལགས་སོ། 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 ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ངའི་སྐུ་ཚེ་རིང་། ལགས་སོ། ངའི་རིན་པོ་ཆེ། ཡ་ཡ་མ་ཚེ་རིང་། ང་ཚོ་ད་གཅིག་རེད་ད་གཉིས་རེད་ད་ཟེར་དེ་འདྲ་བཤད་གི་འདུག་ ད་རེས་ཁ་སང་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་འདུག་ཆོས་ལུགས་རྐྱང་རྐྱང་བཤད་ནས་ཆབ་སྲིད་རྐྱང་རྐྱང་འཁྲབ་ནས། ག་ཚོད་གནས་ཆ་རང་ག་ཚོད་ཁ་ནས་རང་རེད་དོ། རྒྱུ་དེ་རེད་རྒྱུ་མེད་རེད་ཅི་ནས་ལ་ཨ་ནི་སེ་འབྲས་དགའ་གསུམ་གི་དགེ་བཤེས་དེ་ཚོ་སྔགས་དམ་བཅའ་བཞག་པ་རེད། དེ་ནས་ཆོས་དང་ཟང་ཟིང་ཟེར་མང་པོ་བཤད་འདུག་གི་ད། དངོས་འབྲེལ་ངོ་ཚ་དགོས་ཡ་རེད་ད་དེ་ཚོ། རྒྱ་མིའི་ཆ་ལ་བསྡད་གི་མེད། ཆོས་དང་ཟང་ཟིང་བྱེད་གི་མེད་ཟེར་ཅི་བཤད་ཡིན་ན་ཤི་ཕུ་ར་ཕུ་ར། བོད་མི་གཙང་སེལ། བོད་མི་རིགས་ར། བོད་ཀྱི་ཆོས་ཆེན་ཡོངས་སུ་རྫོགས་པ་འཕྲོ་བཞག་རྒྱུ་གི་འཕྲོ་ནས་ད་ཡ་མི་འཇུག་བོད་རིགས་གཙང་མ་གི་ཆ་ལ་ཡ་ཟང་ཟིང་ཡིན་ནི་ཅིག་བྱེད་གི་མེད་ཟེར། གད་མོ་ཀུན་ལ་དེ་རིང་བཤད་དགོས་ད་དེ་རིང་ཁ་སང་། དངོས་འབྲེལ་འདྲ་རེད། ང་ཚོ་དགེ་ལུགས་པ་ཡིན་ན་བསམ་བློ་ཡག་པོ་བཏང་དགོས་རེད་ད། བོད་རྒྱ་མི་40་ཞེ་གྲངས་ནང་ལ་སྟག་བྲག་དང་རྭ་སྒྲེང་ནས་ག་རེ་བྱས་འདུག་བོད་དུ་ཐོབ་ཚད་དགོས་སུ་བཟོ་འདུག་ཨ། བཙན་བྱོལ་ནས་སླེབས་ཚར་ང་རང་ཚོ་ག་རེ་བྱས་ཡོད། 2008་ཐེབས་ཚད་དགོས་སུ་བཟོ་ཡིན་པ། ད་དུང་ཅི། ཨ་ནི་སོ་སོ་བོད་མི་འབུམ་ཕྲག་12་ཟིན་མཁན་གྱི་མི་རིགས་དེ་ཕར་བཞག་ཚོ་ཟེར་ང་རང་ཚོ་བོད་རིགས་སྤུན་ཟླ་ཨ་ནི་དངོས་འབྲེལ་དྲང་གནས་བོད་ཀྱི་ཆོས་ཆེན་ཡོངས་སུ་རྫོགས་པ་འཕྲོ་ནས་ད་ཡ་མི་འཇུག་གི་མི་རིགས་གཅིག་གི་ཆ་ལ་ཡ་ཨ་ནི་ཟང་ཟིང་ཡིན་ནི་ཅིག་བྱེད་ཀྱི་མེད་ཟེར་གད་མོ་ཀུན་ཏུ་ལྷོ་ཡ་ཤ་ཚ་དངོས་འབྲེལ་དྲང་གནས་ང་ཤ་འདྲེ་ཚ་བ་འདི་དུ་སོ། ད་རུང་དགེ་སློང་ཡིན་ན་སྡོམ་པ་ཡིན་ཅིག་ཞུ་གི་ཡིན་ལ་ཅིག་སྡོམ་པ་ཅིག་ག་བ་ཡོད་རེད་དེ་འདྲ་རེད་ལ། བྱས་ཙང་དེ་འདྲ་རེད་དེ། ཀོང་པོ་ལུང་པ་གི་མི་ལ་དེ་འདྲ་མི་འདུག་ད། དངོས་འབྲེལ། རང་སོ་སོ་འགྲིག་ན་འགྲིག་པ་ཙམ་ཞིག་བྱས་ན་འགྲིག་པ་ཡིན་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་འགྲོ་ལ་ཕན་ཕྱིར་ཟེར་དེ་འགྲིག་ཡོད་མ་རེད། ཁ་ནས་འདོན་དུས་སེམས་ཅན་ཐམས་ཅད་ཅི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 ་སེམས་ཅན་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་རྐྱང་རྐྱང་ལབ། དོན་དག་ངོ་ཐོག་ལ་སླེབས་དུས་རང་རང་སོ་སོའི་འཁྲིས་ལ་ཡོད་རྒྱུ་གྲོང་པ་དེའི་ནང་ལ་ཡང་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་མ་ཐུབ་མཁན་དེ་འདྲ་འདུག།